ཨོ་ལགས་སོ། ཨ་ནི་བླ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ད་གཟའ་པ་སངས་གི་ངོ་སྤྲོད་དེ་མུ་མཐུད་དུ་འགྲོ་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ལ་ཨ་ནི་ད་ཆིང་གི་ཡིག་ཚང་དེ་ཚོ་ནང་ལོགས་ནས་ཨ་ནི་བོད་ཀྱི་སྐོར་ག་འདྲ་བྲིས་ཡོད་ན། བོད་རྒྱའི་འབྲེལ་བ་སྐོར་དེ་ངོ་སྤྲོད་བྱས་ཚར་རེད། ད་དེ་རིང་དེབ་འདི་གི་བམ་པོ་གསུམ་པ་གི་ལེའུ་གསུམ་པ། ད་འདིའི་ནང་ལོགས་ནས་འདིའི་ངོ་སྤྲོད་བྱེད་ཡ་དེ། ད་ང་ཚོ་ཚང་མ་གི་མཁྱེན་མཁྱེན་པ་རེད། བོད་ཀྱི་ཡིག་ཆ་ནང་ལོགས་ན་ད་རྒྱ་ནག་ག་རེ་ཟེར་དགོས་རེད། ད་རྒྱ་ནག་གཞུང་གི་1949་གི་རྗེས་ནས་བྲིས་རྒྱུའི་ལོ་རྒྱུས་དེ་ཚོ་ནང་ལོགས་ལ། ད་བོད་མན་ཇུ་གི་མངའ་ཁོངས་ཡིན་པ་སྒྲུབ་བྱེད་དུ་བཀོད་དེ་སྒང་ལ། ད་ཅིག་ཁོ་རང་ཚོ་གི་སྒྲུབ་བྱེད་རྒྱུ་མཚན་འདྲ་བོ་མང་པོ་ཅིག་བཀོད་ཀྱི་ཡོད་པ་རེད། དེའི་ནང་ལོགས་ནས་ད་གལ་ཆེན་པོ་ཅིག་ཨ་ནི་ད་བོད་གཞུང་ཟེར་ན་འདྲ། བོད་ཀྱི་ཨ་ནི་མན་ཇུ་གཞུང་ལ་གཏན་འབེབས་བྱེད་ཀྱི་ཡོད་རེད། དེ་ནས་མན་ཇུ་གཞུང་གིས་བོད་ཀྱི་ད་ཆོས་སྲིད་ཀྱི་དབུ་ཁྲིད་དེ་ཚོ་ལ་ཨ་ནི་ཆོ་ལོ་སྤྲད་ཀྱི་ཡོད་རེད་ཟེར། ད་དེའི་སྒྲུབ་བྱེད་ཅིག་འགྲོ་གི་རེད། ད་དེའི་ནང་ལོགས་ནས་ལྷག་པར་དུ་ད་ང་ཚོ་གི་ཅིག་ཡོངས་གྲགས་འདྲ་བོ་ཅིག་མཐོང་རྒྱུ་ཡོད་ཡ། རྒྱ་ནག་གི་ཆབ་སྲིད་དྲིལ་བསྒྲགས་ཀྱི་ཡིག་ཆ་དེ་ཚོ་ནང་ལ་ད་རྒྱུན་དུ་མཐོང་བསྡད་ཡ་དེ། ད་རྒྱལ་དབང་སྐུ་ཕྲེང་ལྔ་པ་པེ་ཅིན་ལ་ཆིབས་བསྒྱུར་གནང་ཡ། དེ་ནས་ཨ་ནི་ད་དེ་ལ་ཆོ་ལོ་སྤྲད་ཡ་དང་ད་ཅིག་མང་པོ་ཅིག་བཤད་ཀྱི་འདུག་རེད། དེ་གཅིག་རེད། དེ་ནས་ད་ཅིག་དེ་ནས་བཟུང་སྟེ་ད་ཅིག་རིམ་བྱོན་ཅིག་ལོ་རྒྱུས་རིམ་བྱོན་ནང་ལོགས་ནས་ཅིག་ད་དཔེ་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་བཀའ་བློན་དེ་ཚོ་ཡ་ཅིག་མན་ཇུས་བསྐོ་གི་ཡོད་ཡ་འདྲ་རེད། ཅིག་འདྲ་རེད། ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཅིག་བོད་ཀྱི་ཆོས་སྲིད་དབུ་ཁྲིད་དེ་ཚོ་ལ་ཆོ་ལོ་སྤྲད་ཡ་དང་། ཨ་ནི་བོད་གཞུང་གི་ཕར་གཏན་འབེབས་བྱེད་ཀྱི་ཡོད། ད་གཏན་འབེབས་དེ་ལ་འགྲེལ་བཤད་རྒྱག་ཡ་དེ་ཁྲལ་སྤྲད་ཀྱི་ཡོད་ཟེར་ཡ་དེ་འགྲེལ་བཤད་རྒྱག་གི་ཡོད། ད་དེ་འདྲ་གི་འགྲེལ་བཤད་མང་པོ་ཅིག་བཀོད་ནས། ད་ཅིག་གསེར་གྱི་ཐང་ཀ་ཟེར་ཡ་འདྲ་བོ། ད་ཅིག་འཇའ་ས་སྤྲད་ཡ་ཡིན་ཟེར་ཡ། ད་དེ་འདྲ་གི་ད་མང་པོ་ཅིག་གི་བཤད་བསྡད་ཡོད་རེད། ད་དེ་ཚོ་ཕྱོགས་གཅིག་ནས་བལྟས་ན་ཨ་ནི་རྒྱ་ནག་གཞུང་གི་བཤད་ཚུལ་དེ་གཅིག་རེད། ད་ཕྱོགས་གཞན་དག་ཅིག་ནས་བལྟས་ན་ད་ང་ཚོ་གི་ཡང་ཅིག་བླ་མ་དང་དཔོན་པོ་དང་དེ་ཚོ་གི་ད་ལོ་རྒྱུས་ནས་མཛད་རྣམ་དང་རྣམ་ཐར་དང་དེ་ཚོ་ནང་ལོགས་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲ་གི་གནས་ཚུལ་དེ་ཅིག་ག་རེ་ཟེར་དགོས་རེད། ད་གསེར་གྱི་ཐང་ཀ་རག་སོང་ནི་འདྲ་རེད། ཅིག་ཆོ་ལོ་རག་སོང་ནི་འདྲ་རེད། ཨ་ནི་དེ་འདྲ་མང་པོ་ཅིག་བཤད་བསྡད་ཡོད་རེད། ད་དེ་ཡིན་དུས་སྒང་ལ་ད་དེ་ཚོ་ལྟ་ཡོང་དུས་སྒང་ལ་ད་ང་ཚོ་ཅིག་སྤྱིར་བཏང་ལོ་རྒྱུས་ཞིབ་འཇུག་མ་བྱེད་མཁན་ཅིག་ཡིན་ན་ད་ནོར་འཁྲུལ་མང་པོ་ཅིག་ད་ང་ཚོ་ལྟ་བུ་མཚོན་ན་ཅིག་ལོ་མང་པོ་ཅིག་ལ་ད་སློབ་གྲྭ་འགྲོ་ནས་སློབ་གྲྭ་གི་ནང་ལོགས་ནས་མཐར་ཕྱིན་མ་ཕྱིན་བར་དུ་ད་དེ་ཚོ་ད་དཔེ་དེ་ག་རེ་ཟེར་དགོས་རེད། དེ་ལ་དེ་མ་རེད་ཟེར་ཡག་དེ། ད་གནས་ཚུལ་དེ་ཚོ་ལ་དགག་པ་རྒྱག་ཡག་གི་ཟེར་དགོས་ནི་རེད། དེ་བདེན་པ་མ་ཡིན་པ་དང་དེ་མ་རེད་ཟེར་ཡག་གི་ད་ཡིག་ཆ་གི་ཁུངས་གཞན་དག་ཅིག་ད་སྐབས་དེར་ད་ཚོ་རག་གི་ཁོ་རང་ཡོད་པ་མ་རེད། ད་ཅིག་དེ་ཡིན་རྒྱུ་ད་མ་རེད། ད་ག་འདྲ་ཅིག་མིན་པ་དེ་ད་ང་ཚོ་དཀའ་ངལ་འདྲ་བོ་ཅིག་ང་ལྟ་བུ་མཚོན་ན་ད་ལོ་མང་པོ་ཅིག་ལ་དཀའ་ངལ་དེ་འཕྲད་བསྡད་དེ། དེ་འདྲའི་སྒང་ལ་ད་དེའི་སྒང་ལ་ཅིག་ད་ལོ་རྒྱུས་ཡིག་ཆ་གཅིག་པུ་མ་རེད། ད་བོད་ཀྱི་ཁ་རྒྱུན་གཏམ་དཔེ་དེ་ཚོའི་ནང་ལོགས་ལ་ད་མང་པོ་ཅིག་ཡོད་རེད། ད་མ་རྒྱ་ནག་གོང་མ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ཐོ་ཡོད་ནི་འདྲ་འདྲ་ཅིག་ཡང་ན་ཐང་ཀ་ཡོད་ནི་འདྲ་འདྲ། འཇའ་ས་ཡོད་ནི་འདྲ་འདྲ་ཅིག་བྱུ་རུ་གི་ཏོག་ཡོད་ནི་འདྲ་འདྲ་ཅིག་ད་དེ་འདྲ་མང་པོ་ཅིག་བཤད་བསྡད་ཡོད་རེད། ད་དེ་ཚོ་དཔེ་དེ་སོ་སོའི་ཆེ་བསྟོད་བྱེད་ཡ་དང་སོ་སོ་གི་ཆིང་རྒྱལ་ཟེར་ན་འདྲ། སོ་སོ་གི་དཔོན་གནས་ཟེར་ན་འདྲ། དེ་ཚོ་ལ་ད་ཆེ་བསྟོད་ཚུལ་དུ་ག་དུས་ན་དེ་འདྲ་ཅིག་དྲངས་བསྡད་ཡོད་རེད། དེ་འདྲ་ཅིག་བཤད་བསྡད་ཡོད་རེད། དེ་འདི་སྒང་ལ་ད་དེ་འདྲ་གི་གནས་སྟངས་འོག་ནས་ཅིག་ལོ་རྒྱུས་ལ་ཞིབ་འཇུག་མཐར་ཕྱིན་པ་མ་བྱས་ཡ་དང་། ཡང་ན་ལོ་རྒྱུས་ཅིག་ད་ག་རེ་ཟེར་དགོས་རེད། ཡིག་ཆ་མང་པོ་ཅིག་མ་བལྟས་པའི་སྐབས་སུ་ད་དེ་ཚོ་མ་རེད་ཟེར་ཡ། ཡང་ན་དེ་ཚོ་དགག་པ་རྒྱག་ཡ་དང་། ཡང་ན་དེ་ཚོ་ངོས་ལེན་མི་བྱེད་ཟེར་ན་ནི་ད་ཡིག་ཆ་གི་ཁུངས་ཅིག་ཐུག་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་བྱུང་གི་ཡོད་ཡ་འདྲ་བོ་ཅིག་རེད། ད་ལོ་མང་པོ་ཅིག་དེ་འདྲ་དཀའ་ངལ་འཕྲད་བསྡད་དེ། ད་ཡིན་ན་ད་རེས་ངོ་སྤྲོད་བྱེད་ཡ་འདིའི་ནང་ལོགས་ནས་ད་རྩོམ་པ་པོ་གི་ཞིབ་འཇུག་བྱས་ནས། ཨ་ནི་ལྷག་པར་དུ་རྒྱ་གི་ཡིག་ཚང་བེད་སྤྱོད་བྱས་ནས་ད་དེའི་སྐོར་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་རེད། ད་འདིའི་ནང་ལོགས་གི་བམ་པོ་གསུམ་པ་འདིའི་ལེའུ་གསུམ་པ་གི་འགོ་བརྗོད་ལ་ཨ་ནི་བོད་དང་དབྱིན་ཇི། ཕོར་ཅུ་གལ་སོགས་ཨ་ནི་མན་ཇུ་གི་གསལ་བོ་བྱས་ནས་བརྗོད་ཡ་ལ་ཁོ་རང་ཚོ་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར། དེ་འདྲ་གསལ་བོ་བྱས་བརྗོད་འདུག་ཟེར། འདི་གི་ཏག་ཏག་ད་ར་སྤྲོད་ཟེར་ན་འདྲ། ཨ་ནི་བདེན་དཔང་ཟེར་ན་འདྲ། དེ་ག་རེ་བྱེད་ཡ་རེད་ཟེར་ན། ད་རྒྱལ་ཁབ་འདི་ཚོ་ གོང་གི་རྒྱལ་ཁབ་བོད་དང་དབྱིན་ཇི་དང་ཨ་ནི་ད་ཕོར་ཅུ་གལ་ལ་སོགས་པ་རྒྱལ་ཁབ་འདི་ཚོ་ཕྱི་རྒྱལ་ཡིན་པ། ད་ཁོ་རང་གི་དཔེ་དེ་བདེན་དཔང་དང་ར་སྤྲོད་བྱས་ཡོད་རེད་ཟེར། ད་འགོ་བརྗོད་ལ་དེ་འདྲ་ཅིག་བྱས་འདུག་དེ་འདི་སྒང་ལ་ད་འདིའི་གི་ད་ལེའུ་འདི་གི་ཅིག་ལེའུ་མདོར་བསྟན་པ། ལེའུ་འདི་མདོར་བསྟན་པ་ཟེར་དེ་དང་པོ་འདྲ་བོ་རེད། ད་དེ་ནང་ལ་ཁོ་རང་གི་བཤད་ཡ་ལ་ནི་རྒྱ་ནག་དམར་ཤོག་གི་ཨ་ནི་དྲིལ་བསྒྲགས་བྱེད་ཡ་གི་ལོ་རྒྱུས་རྒྱུ་ཆ་དེ་ཚོ་ནང་ལོགས་ལ་ད་དཔེ་དེ་ཤུགས་ཆེན་པོ་གི་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ལྟ་བ་ཅིག་ཟེར་ན་འདྲ། ལངས་ཕྱོགས་ཅིག་ཟེར་ན་འདྲ། ཨ་ནི་ད་བཤད་ཚུལ་ཅིག་ག་རེ་རེད་ཟེར་ན། བོད་ཀྱི་ཨ་ནི་མན་ཇུ་སྲིད་གཞུང་ལ་ཨ་ནི་གཏན་འབེབས་བྱེད་ཡ་རེད་ཟེར། འདིའི་གི་གཏན་འབེབས་བྱེད་ཡ་འདིའི་གི་ཨ་ནི་བོད་མན་ཇུའི་མངའ་ཁོངས་ཡིན་པ་དེ་མཚོན་གི་ཡོད་རེད་ཟེར། ད་དེ་ཡང་དག་གི་ཅིག་ད་རྒྱ་ནག་དམར་ཤོག་གི་ཡིག་ཆ་དེ་ཚོ་ནང་ན་གསལ་བསྡད་ཡོད་དེ་འདྲ་རེད། དེ་འདི་སྒང་ལ་ད་དེབ་འདི་གི་ནང་ལོགས་ནས་ཨ་ནི་ད་བམ་པོ་གཉིས་པ་གི་ལེའུ་དགུ་པ་ནང་ལོགས་ནས་ང་ཚོས་ད་ངོ་སྤྲོད་བྱས་ཟིན་པ་ནང་བཞིན་ཨ་ནི་ད་མིང་གི་སྐབས་ཀྱི་མིང་རྒྱལ་རབས་སྐབས་ཀྱི་ཨ་ནི་ད་གཞུང་གི་ཡིག་ཆ་དེ་ཚོ་གི་ནང་ལོགས་ལ་བྲིས་རྒྱུ་གི་ཨ་ནི་ད་གཏན་འབེབས་ཟེར་ཡ་དེའི་སྐོར། རྒྱ་ནག་ལ་གཏན་འབེབས་བྱེད་ཡ་ཡིན་པ་དེ་དང་། རྒྱ་ནག་ལ་གཏན་འབེབས་བྱེད་ཡ་དེ་དང་ཨ་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་དེ་ཚོ་ལ་འབྲེལ་བ་རྩ་བ་ནས་མེད་ཡ། དེ་འདི་ད་ར་སྤྲོད་ནས་དཔེ་དེ་རྒྱུ་མཚན་ལུང་དང་ཁུངས་སྐྱེལ་ནས་ཨ་ནི་ད་ཡིག་ཆ་ཁུངས་སྐྱེལ་ནས་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད། ད་ཡིན་ན་ཡང་ད་གཏན་འབེབས་ཟེར་ཡ་གི་ད་ཚིག་འདི་ཨ་ནི་མན་ཇུ་སྐད་ཀྱི་གཞུང་གི་ཡིག་ཆ་དེ་ཚོ་ནང་ལོགས་ནས་ཨ་ནི་ཁོ་རང་གི་གོ་དོན་ཟེར་ན་འདྲ། ཁོ་རང་གི་ད་ཅིག་ངོས་འཛིན་སྟངས་ཟེར་ན་འདྲ། དེ་ཚོ་ཨ་ནི་མིང་རྒྱལ་རབས་ཀྱི་ལོ་རྒྱུས་ཡིག་ཆ་དང་འདི་ཡང་མ་འདྲ་ཡ་དེ་འདྲ། ཅིག་དེ་ལས་ག་རེ་ཟེར་དགོས་རེད་ད། ཅིག་མ་འདྲ་ཡ་དང་ཨ་ནི་དེ་ལ་འགྲེལ་བཤད་ཡང་མ་འདྲ་ཡ་དེ་འདྲ་ཅིག་ཡོད་དུས་སྒང་ལ་ཨ་ནི་འདི་ལ་ཨ་ནི་འདི་གསལ་བོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་པའི་ཆ་ནས་ད་འདི་ག་རེ་ཆགས་རེད་ཟེར་ན། ད་རྒྱུ་མཚན་དེ་རྒྱ་ནག་དམར་ཤོག་གཞུང་གི་བོད་ཀྱི་གནད་དོན་དེ་ཨ་ནི་ད་ནུབ་ཕྱོགས་བཙན་དབང་རྒྱལ་ཁབ་དེ་ཚོ་གི་ཨ་ནི་མན་ཇུ་བཙན་རྒྱལ་ལ་ཨ་ནི་འདྲ་མཉམ་མིན་པ་གི་ཨ་ནི་སྲིད་ཇུས་སྤེལ་ཡ་དང་ཨ་ནི་བཙན་འཛུལ་བྱེད་ཡ་དང་དེའི་གི་བརྒྱུད་རིམ་དེའི་ནང་བོད་དེའི་ནང་ལ་བཞག་ཨ་ནི་དེ་དང་མཉམ་དུ་ཨ་ནི་ད་རྒྱ་ནག་མི་མང་ལ་ག་རེ་བྱེད་དགོས་པ་རེད་ཟེར་ན། ཨ་ནི་ད་ཨ་ནི་རྒྱ་ནག་གི་བོད་བཙན་འཛུལ་བྱེད་ཡ་བཙན་བཟུང་བྱེད་ཡ་འདི་ཨ་ནི་རྒྱ་ནག་རྒྱལ་ཁབ་འདི་ད་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་ཡར་ལངས་པ་ཡིན་ཟེར་དགོས་རེད། ད་གང་ལྟར་ཀྱང་ཁོ་རང་ཚོ་ད་རྒྱལ་ཁབ་བཙུགས་ནས་ཡར་བརྟན་པོ་ཆགས་ཡ་དང་རྒྱལ་ཁབ་ལངས་ཡ་འདི་གི་ཨ་ནི་ད་ཆ་ཤས་ཅིག་ཡིན་ཟེར། འདིའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ཁྲིད་གི་ཟིག་ནས་ཨ་ནི་དེའི་ནང་ལོགས་ལ་རྒྱ་ནག་གི་རྒྱལ་ཁབ་བཙུགས་ཡ་དང་དེའི་གི་ནང་ལོགས་ལ་བཞག་ནས་ཨ་ནི་ནུབ་ཕྱོགས་ཀྱི་མན་ཇུ་ལ་འདྲ་མཉམ་མ་ཡིན་པའི་བཙན་འཛུལ་ལ་སོགས་པ་ཆིངས་ཡིག་ལ་སོགས་པ་བཞག་ཡ་གི་དེའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་བོད་ཀྱི་གནད་དོན་དེ་བཞག་ནས་ཨ་ནི་ད་མི་མང་པོ་ཅིག་ལ་ཨ་ནི་གོ་ལོག་ཐེབས་ཡ་གི་ང་དེ་འདྲ་ཞིག་ཡོད་རེད། དེ་འདི་སྒང་ལ། ད་བམ་པོ་འདིའི་གི་ལེའུ་གསུམ་པ་ནང་ལོགས་ནས་ཨ་ནི་ད་མན་ཇུ་ཆིང་གི་གཞུང་གི་བྲིས་རྒྱུ་གི་ཡིག་ཚང་དེ་ཚོ་གི་ཨ་ནི་ད་བདེན་དཔང་བྱེད་ཡ་ལ། མན་ཇུའི་གཞུང་ལྟ་བུ་མཚོན་ན། རྒྱལ་ཁབ་སུ་ཞིག་གིས་ཁོ་ལ་འབྲེལ་བ་བྱེད་ཡ། དཔེར་ན་དེའི་ནང་ལོགས་ལ་དབྱིན་ཇི། ཨ་མི་རི་ཀ། བོད། གོར་ཁ། བལ་ཡུལ། སུ་གཅིག་གིས་ཨ་ནི་ད་གཞུང་འབྲེལ་གྱི་མི་སྣ་ཅིག་བཏང་ཡོང་ནས་ཨ་ནི་མན་ཇུ་ལ་འབྲེལ་བ་བྱས་ན། ཨ་ནི་ད་མན་ཇུ་གཞུང་གི་ཐབས་བརྒྱ་ཇུས་སྟོང་གིས་ཨ་ནི་འདྲ་མཉམ་མིན་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་དེ་ཚོ་གི་མངགས་རྒྱུ་གི་གཞུང་འབྲེལ་གྱི་མི་སྣ་དེ་ཚོ་ལ་ཨ་ནི་གཏན་འབེབས་བྱེད་མཁན་གྱི་ཕོ་ཉ་ཡིན་ཟེར་འདྲ་མཉམ་མིན་ཡ་གི་དེ་འདྲ་གི་ཨ་ནི་ཐོབ་ཐང་ཐབས་ཤེས་བཏང་ནས་ཨ་ནི་མ་ཐོབ་ཐང་དེའི་སྒང་ལ་བཞག་གི་འདུག་ཟེར། དེ་འདི་སྒང་ལ། དེའི་ཆ་ནས་ད་རྒྱལ་ཁབ་ཅིག་གི་ཨ་ནི་མན་ཇུ་ལ་ཨ་ནི་གཏན་འབེབས་བྱས་སོང་ཟེར་ཡ་གི་དེ་འདྲ་གི་ད་ལོ་རྒྱུས་ནང་དེ་འདྲ་ཡིག་ཆ་བཀོད་པ་ན། དེའི་གི་དེ་འདྲ་གི་བརྗོད་བྱ་དེའི་གི་མན་ཇུ་གཞུང་ལ་ཨ་ནི་ ནས་རྒྱལ་ཁབ་དེ་ལ་ཅིག་དབང་ཤུགས་དང་ཡང་ན་སྟོབས་ཤུགས་དང་དེ་འདྲ་ཡོད་ཡ་དེ་རྩ་བ་ནས་མཚོན་ཐུབ་ཀྱི་ཡོད་པ་མ་རེད། ད་ཡིན་ན་ལ་དེ་ལས་ལྡོག་སྟེ་ཨ་ནི་བདེན་དཔང་ར་སྤྲོད་གསལ་བོ་བྱེད་ཐུབ་ཀྱི་ཡོད་ཡ་དེ་ནི་རྒྱལ་ཁབ་དེ་དེ་མན་ཇུ་ཡང་ན་རྒྱ་ནག་གི་ལས་ཨ་ནི་ཕྱིའི་རྒྱལ་ཁབ་ཅིག་ཡིན་པ་དེ་གསལ་བོ་ར་སྤྲོད་བྱེད་ཐུབ་ཀྱི་ཡོད་པ་རེད། དེ། གཞན་ཡང་ད་རྒྱ་ནག་གི་ད་གཞུང་ཕྱོགས་ཡིག་ཆ་ངོ་མ། སྐབས་དེའི་ཡིག་ཆ་ངོ་མ་དེ་ཚོའི་ནང་ལོགས་ལ་ཨ་ནི་གསལ་བོ་བྱས་ནས། གསལ་བོ་ཡིན་པ་མ་ཚད་དེའི་སྒང་ལ་ང་རྒྱལ་གྱི་སྒང་ནས་ཨ་ནི་ག་རེ་བྲིས་ཡོད་རེད་ན། ཨ་ནི་མན་ཇུ་ལ། ཐ་ན་ད་མན་ཇུ་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་ད་བཙན་རྒྱལ་རྒྱལ་ཁབ་གཞན་དག་གི་ཁོ་ལ་ཕེབས་ཏེ་བཙན་དབང་གི་ཨ་ནི་འདྲ་མཉམ་མ་ཡིན་པའི་ཆིངས་ཡིག་བཞག་གི་བཅུག་ཡ་དང་། ཨ་ནི་གུན་གསབ་སྤྲད་གི་བཅུག་ཡ་དང་། དེ་འདྲ་བྱས་ཏེ་དེ་འདྲ་གི་གནས་སྟངས་ཆགས། དེ་འདྲ་གི་ལོ་རྒྱུས་བྱུང་བའི་རྗེས་སུ་ཡིན་ན་ཡང་མན་ཇུ་གཞུང་གིས་མུ་མཐུད་དུ་ཕེབས་ནས་ག་རེ་ཟེར་དགོས་རེད། གོ་སྐབས་འཚོལ་ནས་ཨ་ནི་ཁོ་རང་ལས་སྟོབས་ཤུགས་ཆུང་བའི་རྒྱལ་ཁབ་ཕྱི་རྒྱལ་དེ་ཚོ་ལ་ཡང་འདྲ་མཉམ། དེ་ལས་འདྲ་མཉམ་མིན་པའི་སྒང་ནས་ཨ་ནི་ཅིག་ག་རེ་ཟེར། དམའ་འབེབས་དང་མཐོང་ཆུང་བྱེད་ཡ་དེ་འདྲ་གི་བྱ་སྤྱོད་སྤེལ་བསྡད་ཡོད་རེད། དེ་ལས་ད་ལྷག་དེ་ལས་ལྷག་པ་ཅིག་ཡ་མཚན་ཡ་དང་ད་ཅིག་གད་མོ་ཤོར་ཡ་ཤོར་དགོས་ཡ་གནས་སྟངས་ཅིག་ག་རེ་ཆགས་ཀྱི་ཡོད་རེད་ན། སྐབས་དེ་ལ་ཅིག་མན་ཇུ་རྒྱལ་ཁབ་ལས་སྟོབས་ཤུགས་ཆུང་བ། ཡང་ན་ཅིག་དཔལ་འབྱོར་གང་གི་ཕྱོགས་ནས་ཨ་ནི་མན་ཇུ་རྒྱལ་ཁབ་ལས་དམན་པ་དེ་འདྲ་མ་ཡིན་པ་གི་རྒྱལ་ཁབ། ད་དཔེར་ན་འཇར་མན། ཨ་མི་རི་ཀ་ལ་སོགས་པ་ཡིན་ན་ཡང་། ད་ཅིག་མི་སྣ་གང་གི་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཁོ་རང་རྒྱལ་ཁབ་འདི་ཚོ་གི། ཁོ་རང་ལས་སྟོབས་ཤུགས་ཆེ་ཡ་གི་རྒྱལ་ཁབ་དེ་ཚོ་གི་མི་སྣ་གང་གི་ཡོང་རྒྱུ་གི་ཕོ་ཉ་དེ་ཚོ་ལ་ཡང་གཏན་འབེབས་བྱེད་མཁན་གི་ཕོ་ཉ་ཡིན་ཟེར། དེ་འདྲ་གི་འདྲ་མཉམ་མ་ཡིན་པ་གི་ཐོབ་ཐང་དེ་འདྲ་སྤྲད་ཀྱི་ཡོད་རེད། ད་ཡིན་ན་ཡང་ད་དཔེར་ན་སྐབས་དེ་དབྱིན་ཇི་དང་ཧྥ་རན་སི། ཉི་ཧོང་ལ་སོགས་པ་གི་ཨ་ནི་ཁོ་རང་ལ་ད་དམག་རྒྱག་ནས་ཡང་ཁོ་རང་ཕན་གི་བཅུག་ཡོད་ཙང་། ད་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ནའང་ད་ལྟ་ཁོ་རང་ལ་དམག་རྒྱག་ནས་ཨ་ནི་མན་ཇུ་ལ་དམག་རྒྱག་ནས་ཕན་གི་མ་བཅུག་ཡ། ད་དམག་མ་རྒྱག་ཡ་གི་རྒྱལ་ཁབ། སྤྱི་གི་སྟོབས་ཤུགས་དང་གང་གི་ཕྱོགས་ནས་ཨ་ནི་ཁོ་རང་ལས་ཡག་ག་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་ལ་གི་ཅིག་ག་རེ་ཟེར་དགོས་རེད། མི་སྣ་ཡིན་ན་ཡང་ཁོ་རང་གི་ད་ལྟ་གི་ད་གཏན་འབེབས། འབྲེལ་བ་བྱེད་ཡ་དེ་གཏན་འབེབས་བྱེད་གི་ཡོང་ཡ་དང་། ཡོང་མཁན་གི་མི་སྣ་དེ་ཚོ་ཨ་ནི་གཏན་འབེབས་བྱེད་མཁན་གི་ཕོ་ཉ་ཡིན་པ་ལ་སོགས་པ་དེ་འདྲ་གི་ནི་འདྲ་མཉམ་མ་ཡིན་པའི་ཐོབ་ཐང་དེ་འདྲ་སྤྲད་ཀྱི་ཡོད་རེད། དེ་ད་ཅིག་ལེའུ་འདི་གི་ད་བརྗོད་བྱ་མདོར་བསྟན་པ་འདྲ་བོ་ཅིག་རེད། ད་དེ་ནི། ད་ལེའུ་འདི་ལ་ཨ་ནི་དོན་ཚན་མང་པོ་ཅིག་ཆགས་ཡོད་དུས་སྒང་ལ། ད་ལེའུ་འདིའི་དོན་ཚན་གཉིས་པ་ནས་དོན་ཚན་བཞི་པ་བར་དུ་ཨ་ནི་ད་ར་སྤྲོད། བདེན་དཔང་ར་སྤྲོད་བྱེད་ཡ་དེ་ཨ་ནི་མན་ཇུ་གི་ཐ་ན་དབྱིན་ཇི་ལྟ་བུ། དབྱིན་ཇི་རྒྱལ་ཁབ་ལྟ་བུ་ལ་ཡང་གསལ་བོ་བྱས་ནས་ཨ་ནི་མིང་ག་རེ་བཏགས་ཡོད་རེད་ཟེར་ན། ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར་དེ་འདྲ་བཀོད་ཡོད། དེ་ནས་དོན་ཚན་ལྔ་པ་ནས་དོན་ཚན་དྲུག་པ་ནང་ལོགས་ནས་ཨ་ནི་གོམ་གང་མདུན་སྤོས་ཀྱིས་ཨ་ནི་ད་ལྟ་ར་སྤྲོད་བྱེད་ཡ་དེ། ཨ་ནི་མན་ཇུ་གཞུང་གི་ད་ལོ་རྒྱུས་དེ་ཚོ་ནང་བཀོད་པ་ལྟར་ན། ཨ་ནི་ཧོ་ལན་ཌི་དང་ཕོར་ཅུ་གལ་དང་ཨ་ནི་ཧྥ་རན་སི་དང་ཨི་ཊ་ལི་ལ་སོགས་པ་རྒྱལ་ཁབ་འདི་ཚོ་གི་ཡང་ཨ་ནི་མན་ཇུ་རྒྱལ་ཁབ་ལ་གཏན་འབེབས་བྱེད་ཀྱི་ཡོད་ཡ་དང་། ད་ག་ནང་བཞིན་མན་ཇུ་གཞུང་མན་ཇུ་གོང་མ་ལ་ཨ་ནི་ཆོ་ལོ་གནང་རོགས་གནང་ཟེར་ཨ་ནི་ཞུ་བ་ཕུལ་ཡོད་རེད། དེའི་སྐོར། དེ་ནས་དོན་ཚན་བདུན་པ་ནས་དོན་ཚན་11་བར་དུ་ཨ་ནི་ད་ཅིག་མན་ཇུ་གཞུང་གི་རྒྱལ་ཁབ་སུ་གཅིག་ཡིན་ན་ཡང་། ད་ཅིག་དཔེར་ན་ཨ་མི་རི་ཀ་དང་འཇར་མན་ལྟ་བུའི་རྒྱལ་ཁབ་ཡིན་ན་ཡང་། ཁོ་རང་གི་ག་དུས་ཡིན་ན་གནམ་འོག་དེ་ངས་དབང་སྒྱུར་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡང་ངའི་དབང་སྒྱུར་གྱི་འོག་ལ་ཡོད་ཟེར་ཡ་དེ་འདྲ་གི་རྣམ་འགྱུར་སྟོན་གྱི་ཡོད་ཡ། དེའི་སྐོར་རེད། དེ་ནས་དོན་ཚན་12་ནང་ལོགས་ནས་ད་བོད་ཀྱི་གཏན་འབེབས་ཀྱི་སྒྲིག་གཞི་ཟེར་ན་འདྲ། ལུགས་སྲོལ་ཟེར་ན་འདྲ། འདི་དང་ཨ་ནི་རྒྱལ་ཁབ་གཞན་དག་མང་པོ་གི་དཔེར་ན་ད་ཧོ་ལན་ཌི། ཨི་ཊ་ལི། ཕོར་ཅུ་གལ། དེ་ནས་ཤན་ལོ། དེ་ནས་ད་ལྟ་སུ་ལུ། ད་ལྟ་ཁ་སང་དེ་རིང་གི་ཧྥི་ལི་པིན། ལ་སོགས་པ་གི་ཨ་ནི་གཏན་འབེབས་ཟེར་ཡ་གི་གཏན་འབེབས་བྱེད་གི་ཡོད་ཡ་དེ་དེའི་གི་སྒྲིག་གཞི་ལམ་ལུགས་དང་གཅིག་པ་གཅིག་རྐྱང་ཡིན་པ་རེད། དེའི་སྐོར་རེད། དེ་འདི་གང་ལ་ད་འདིའི་གི་ད་ལེའུ་འདི་གི་དོན་ཚན་གཉིས་པ་ནང་ལོགས་ནས་ད་ཆིང་རྒྱལ་རབས་སྐབས་ཀྱི་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཟེར། ད་གཏན་འབེབས་རྒྱལ་ཁབ་ཟེར་ཡ་གི་དེའི་གི་དོན་སྙིང་དེ་ག་རེ་རེད་ཟེར་ན། མན་ཇུ་གཞུང་གི་ཐ་ན་དབྱིན་ཇིའི་གི་མངགས་རྒྱུ་གི་ད་ཚན་འབྲེལ་ལ་ཚན་འབྲེལ་གཅིག་གི་ཡོང་རྒྱུ་གི་གཞུང་འབྲེལ་མི་སྣ་དེ་ཚོ་ལ། དེ་ཚོ་གི་ད་གཞུང་འབྲེལ་གི་ད་ག་རེ་ཟེར་དགོས་རེད། ཚན་གཟིགས་ཡ་ཡོང་མཁན་དེ་ཚོ་ཡང་ཨ་ནི་གཏན་འབེབས་བྱེད་གི་ཡོང་རྒྱུ་རེད་ཟེར། ཨ་ནི་ད་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ལ་དེ་འདྲ་བཀོད་ཡོད་རེད་ཟེར། དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ད་ཨེ་ཤེ་ཡ་དང་ཡོ་རོབ་དང་ཨ་མི་རི་ཀ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་རྒྱ་ནག་ལ་ད་ཚན་གཟིགས་ཡ་ཡོང་། ཡང་ན་ཚོང་ལས་གི་བྱ་འགུལ་གི་ཆེད་དུ་ཡང་ཡོང་བ་དེ་ཚོ་ཚང་མ་ཨ་ནི་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ལ། ད་ག་ནང་བཞིན་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་ཡིག་ཆ། ལྷག་པར་དུ་སློབ་དེབ་དེ་ཚོའི་ནང་ལོགས་ན་ད་རྟག་པར་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་ཁབ་དེ་ཚོ་གི་ནས་ཡོང་རྒྱུ་གི་གཞུང་འབྲེལ་གྱི་མི་སྣ་དེ་ཚོ་ཨ་ནི་གཏན་འབེབས་བྱེད་གི་ཡོང་མཁན་གྱི་ཕོ་ཉ་ཡིན་པ་དང་། ཨ་ནི་རྒྱལ་ཁབ་དེ་ཚོ་འབྲེལ་བ་བྱེད་ཡ་དེ་ཨ་ནི་གཏན་འབེབས་བྱེད་གི་ཡོང་བ་རེད་ཟེར་དེ་འདྲ་བཀོད་ཡོད་རེད་ཟེར། ད་ཡིན་ན། དེ་འདྲ་གི་ལོ་རྒྱུས་རྒྱུ་ཆ་བཟོ་མཁན་གྱི་མི་དེ་ཚོ་གི་ཁོ་རང་ཚོ་གི་ག་དུས་ན་བསམ་བློ་ནང་འཁོར་གི་མེད་ཡ་དེ། ད་འདི་འདྲ་གི་གཏན་འབེབས་རྒྱལ་ཁབ་ནང་ལོགས་ལ་བཞག་རྒྱུ། རྒྱལ་ཁབ་དེ་ཚོ་གི་ཨ་ནི་ཁོ་རང་ཚོ་དེ་འདྲ་གི་གཏན་འབེབས་རྒྱལ་ཁབ་ཡིན་ཟེར་དེ་འདྲ་གི་འདྲ་མཉམ་མ་ཡིན་པ་གི་ད་དེ་འདྲ་གི་མིང་བཏགས་དེ་འདྲ་བྱེད་ཡ་ཡིན་ན། རྒྱལ་ཁབ་དེ་ཚོ་ག་རེ་སེམས་ཀྱི་ཡོད་ན་ཟེར་ཡ་དེ་ཚོ་ལ་བསམ་བློ་གཏོང་གི་ཡོད་མ་རེད། ད་འདི་འདྲ་གི་དཔེ་མཚོན་ད་དཔེ་དེ་ཧང་སང་ཡག་མང་པོ་རེད་ཟེར། ད་རྒྱ་གི་ཡིག་ཆ་ནང་ད་ཁང་དུ་རེད། ད་དཔེ་བཞག་ནས་ལུང་ད་དཔེ་མཚོན་གྲངས་མ་ལུང་འདྲེན་བྱས་ན་ད་ཅིག་ཚར་རྫོགས་ཡ་ཟེར་ཡོད་མ་རེད་ཟེར། དེ་འདྲ་མང་པོ་ད་ཅིག་ནམ་མཁའི་སྐར་ཚོགས་ནང་བཞིན་དེ་འདྲ་མང་པོ་ཡོད་རེད་ཟེར། ད་ཚན་པ་འདིའི་ནང་ལོགས་ནས་ད་ང་ཚོས་དཔེ་མཚོན་བཀོད་ཡ་དེ་ཨ་ནི་མན་ཇུ་གཞུང་གིས་ཨ་ནི་དབྱིན་ཇི་རྒྱལ་ཁབ་ལ་འབྲེལ་བ་བྱེད་སྟངས་དང་ཨ་ནི་དེའི་སྐོར་བྱེད་རྒྱུ་གི་དཔེ་མཚོན་དེ་མར་ལུང་འདྲེན་བྱེད་ཀྱི་ཡིན། ད་དབྱིན་ཇི་གི་ཨ་ནི་དབྱིན་ཇི་གཞུང་གི་མངགས་རྒྱུ་གི་ཨ་ནི་གཞུང་འབྲེལ་གྱི་ད་མི་སྣ་དེ་ཚོ་ཨ་ནི་མན་ཇུ་རྒྱལ་ཁབ་ལ་ཡང་ན་རྒྱ་ནག་འབྱོར་རེད། ཐེངས་དང་པོ་དེ་ཆན་ལུང་ཁྲི་ལོ་58པ། 1793གི་ལོ་ལ་ཨ་ནི་ད་ལྟ་གི་ད་རྒྱ་ཡིག་ནང་བ་མིང་དེ་བསྒྱུར་དུས་སྒང་ལ་དེ་བཞག་རེད། མ་ཀ་ནི་ཟེར་བསྒྱུར་བཞག་རེད། ཡིན་རྒྱུ་ན་དེ་ག་རེ་ཟེར་རེད། ཇོརྗ་མ་ཀར་ནི་ཟེར་འགྲོ་གཅིག་མ་རེད་པས། དབྱིན་ཇི་ནང་དེ་འདྲ་གི་མིང་རེད། ད་གང་ལྟར་ཀྱང་རྒྱ་ཡིག་ནང་ཚིག་དེ་འདྲ་ཅིག་གོ་རེད། ད་འདི་གི་སྣེ་ཁྲིད་པའི་ཨ་ནི་ད་གཞུང་འབྲེལ་གི་མི་སྣ་སྐོར་ཅིག་ཨ་ནི་མན་ཇུ་ལ་འབྱོར་བ་རེད། གཉིས་པ་དེ། ཐེངས་གཉིས་པ་དེ་ཨ་ནི་ཅ་ཆིང་ཁྲི་ལོ་21། ཕྱི་ལོ་1816གི་ལོ། ཨ་ནི་ད་ལྟ་གི་ཡང་འདིའི་མྱིང་ལ་ད་ག་རེ་ཟེར་དགོས་རེད། དབྱིན་ཇིའི་ནང་ལ་ཝེ་ལིན་རེད་དེ་བས། ཝེ་ལིན་ཨེ་སི་ཐི་ཟེར་ཡ་འདྲ་བོ་ཅིག་རེད་ཟེར། ད་གང་ལྟར་ཀྱང་དབྱིན་ཇི་འདི་གི་ཨ་ནི་སྣེ་ཁྲིད་རྒྱུ་གི་ད་གཞུང་འབྲེལ་གི་ཡོང་མཁན་གི་དབྱིན་ཇི་གི་གཞུང་འབྲེལ་མི་སྣ་དེ་འདྲ་ཨ་ནི་ད་མན་ཇུ་ལ་འབྱོར་ཡོད་པ་རེད་ཟེར། དེ་འདི་སྒང་ལ་ད་དབྱིན་ཇི་གཞུང་གི་ད་གཞུང་འབྲེལ་ཡིག་ཆ་དེ་ཚོ་ནང་ལ་སྐབས་དེ་དག་ཚོ་དབྱིན་ཇི་ཟེར་ཡ་རྒྱལ་ཁབ་དེ་གི་རྒྱ་ཡིག་གི་མིང་སྒྲ་སྒྱུར་བྱེད་རྒྱུ་གི་དེ་ད་དག་ཆ་དེ་མ་འདྲ་བ་མང་པོ་ཅིག་ཡོད་རེད། དབྱིན་ཇི་ལི་ཟེར་ཡ་ཡང་ན་དབྱིན་ཇི་ལི་ཟེར་ཡ་དེ་དག་ཆ་དེ་ཚོ་འདྲ་གི་ཡོད་མ་རེད། ད་འདི་འདྲ་གི་དབྱིན་ཇི་འདི་ལ་དཔེ་མཚོན་ལ་གོ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཁོ་རང་འདི་ན་ད་དོན་ཚན་གསུམ་འདྲ་བོ་ཅིག་བཤད་འདུག་ད་རྒྱུ་མཚན་དང་པོ་དེ་ཨ་ནི་དབྱིན་ཇི་རྒྱལ་ཁབ་ལྟ་བུ་མཚོན་ན་ཨ་ནི་ད་ཆིང་རྒྱལ་རབས་གི་ རྒྱལ་རབས་གཞུང་གི་དུས་ཡུན་འདིའི་གི་ད་དུས་ཚོད་མང་པོ་ཅིག་གི་ནང་ལོགས་ལ་ད་དབྱིན་ཇི་རྒྱལ་ཁབ་ལྟ་བུ་མཚོན་ན་ཕྱོགས་ཡོངས་ཀྱི་ད་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཅིག་ཡིན་པ། དེའི་ནང་ནས་ལྷག་པར་དུ་ད་དབྱིན་ཇི་གི་སྐུ་ཚབ་ཐེངས་གཉིས་པ་མངགས་པའི་རྒྱ་ནག་ལ་འབྱོར་པའི་ད་1816་གི་སྐབས་སུ་ད་དབྱིན་ཇི་གི་མི་སེར་སྤེལ་ཡུལ་ད་དཔེ་དེ་འཛམ་གླིང་ཚང་མ་ཁྱབ་ཡོད། གནམ་འོག་ལ་ཁྱབ་ཡོད་པའི་དེ་འདྲ་གི་དུས་ཚོད་རེད། དེ་མ་ཚད་ད་ཡུ་རོབ་ནང་ལོགས་ནས་ཨ་ནི་ཁོ་རང་གི་ད་ལྟ་ཧྥ་རན་སི་གི་ད་ན་ཕོ་ལོན་ན་དམག་གིས་ཨ་ནི་ཁོ་རྒྱལ་ཁ་ཐོབ་ཡོད་ཡ་གི་དུས་ཚོད་རེད། ད་སྐབས་དེའི་ད་ཚོ་འཛམ་གླིང་གི་དམག་ཤུགས། དམག་གི་སྟོབས་ཤུགས་ཨང་དང་པོ་མིན་ན་ཡང་མིན་རུང་ཁོ་རང་ད་འཛམ་གླིང་གི་ད་རྩེ་ཕུད་ཀྱི་གྲས་ལ་ནི་སླེབས་ཡོད་རེད། དེ་ནི་ད་ཁོ་སྐབས་དེ་གི་དབྱིན་ཇིའི་གི་ཚན་རིག་དང་མི་མང་གི་འཚོ་བ་དང་ཨ་ནི་ཆབ་སྲིད་དང་དེ་ཚོ་ད་དཔེ་དེ་མན་ཇུ་ལས་ལྡབ་ཀྱི་ཡག་ཡོད་ཡ། ད་དེ་ཚོ་བཤད་མ་དགོས་ཡ་ཅིག་ཆགས་ཡོད་རེད། དེ་རྒྱུ་མཚན་དང་པོ་ཅིག་ད་རྒྱུ་མཚན་གཉིས་པ་ལྟ་བུ་མཚོན་ན། ད་རྒྱ་ནག་དམར་ཤོག་གི་ཨ་ནི་མི་མང་ལ་བསྟན་ཡག་གི་ལོ་རྒྱུས་ཀྱི་ཡིག་ཆ་དང་ལོ་རྒྱུས་དེབ་དེ་ཚོའི་ནང་ལོགས་ནས་ན་ད་ནུབ་ཕྱོགས་ཀྱི་ཨ་ནི་བཙན་དབང་རྒྱལ་ཁབ་དེ་ཚོའི་ནང་ལོགས་ནས་ཨ་ནི་ད་ཕལ་ཆེར་དབྱིན་ཇི་གི་རྒྱ་ནག་ལ་ཨ་ནི་བཙན་འཛུལ་དང་བརྙས་བཅོས་བྱེད་ཡ་དེ་ད་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། ད་ནུབ་ཕྱོགས་རྒྱལ་ཁབ་ནང་ནས་ཅིག་རྒྱལ་ཁ་འདྲ་འདྲ་ཅིག་ལེགས་འགྲུབ་བྱུང་ཡོད་ཡ། ཨ་ནི་དབྱིན་ཇི་དེ་ད་དཔེ་མཚོན་འདྲ་བོ་གོ་གི་ཡོད་རེད། རྒྱུ་མཚན་ག་རེ་ཡིན་ན། ཉི་ཐ་དམག་འཁྲུག་ཉི་ཐ་དམག་འཁྲུག་ཟེར་ཡ་དེ་ཨ་ནི་ཐེངས་གཉིས་ལ་རྒྱལ་རེད། དེ་ནས་ད་རྒྱ་ནག་དམར་ཤོག་གི་བྱེད་ཐུབ་ན་ཨ་ནི་ཐེངས་མ་གཉིས་ལ་བོད་ར་བཙན་འཛུལ་བྱས་རེད། དེ་ནས་རྒྱལ་ཁབ་བརྒྱད་ཀྱི་མནའ་འབྲེལ་མཐུན་ཚོགས་དམག་དེ་ཨ་ནི་ཡོང་བ་དང་། ད་ག་ནང་བཞིན་ད་དཔེ་དེ་རྒྱ་ནག་གི་ས་ཆ་ག་ས་ག་བ་རེད། ཨ་ནི་ཁོ་རང་ཚོ་གི་ད་གི་ཙོ་ཅི། ཙོ་ཅི་དེ་ཟེར་ཡ་ད་ས་ཆ་དེ་ཁོ་རང་ཚོ་གི་ལ་ཡིན་ཟེར་བཙན་བཟུང་བྱས་འདུག་ས་ཆ་དེ་འདྲ་དང་། ད་ག་ནང་བཞིན་ད་ཤང་ཀང་གི་ད་ཧོང་ཀོང་མི་སེར་སྤེལ་ཡུལ་ལ་ཨ་ནི་མི་སེར་སྤེལ་ཡུལ་དུ་བཟུང་ནས་ཨ་ནི་ལོ་100་ལ་སོགས་པ་དེ་འདྲ་གི་དོན་རྐྱེན་བྱུང་བ་ཚོ་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་ནང་ལྟ་ན་ནུབ་ཕྱོགས་བཙན་དབང་རྒྱལ་ཁབ་ནང་ལོགས་ནས་དབྱིན་ཇི་གིས་རྒྱ་ནག་ལ་བཙན་འཛུལ་བྱེད་ཡ་དང་བརྙས་བཅོས་བྱེད་ཡ་དེ་ད་ལེགས་འགྲུབ་བྱུང་མཁན་ད་རྒྱལ་ཁབ་ནང་ལོགས་ནས་ནུབ་ཕྱོགས་རྒྱལ་ཁབ་ནས་ཚར་ན་ཨ་ནི་དབྱིན་ཇི་དེ་ཆགས་ཀྱི་ཡོད་ཡ། དེའི་ཆ་ནས་ཨ་ནི་ད་དབྱིན་ཇི་ལུང་འདྲེན་བྱེད་དགོས་ཡ་རྒྱུ་མཚན་དེ་ཨ་ནི་གཉིས་པ་དེ་དེ་ཡིན་ཟེར། ད་རྒྱུ་མཚན་གསུམ་པ་དེ། ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་རྒྱལ་ཡོངས་ཀྱི་ཡོང་འབབ་མཐོ་ཤོས་ཀྱི་གྲོང་ཁྱེར། དེ་ཨ་ནི་མི་མང་གི་ཡོང་འབབ་མཐོ་ཤོས་ཀྱི་ཨ་ནི་གྲོང་ཁྱེར་དེ་གཅིག་དེ་ཨ་ནི་ངོ་མ་དབྱིན་ཇི་གི་མི་སེར་སྤེལ་ཡུལ་བྱེད་རྒྱུ་གི་ཨ་ནི་ཧོང་ཀོང་དེ་ཆགས་པ་རེད། གཉིས་པ་དེ་ཧྲིན་ཀྲིན་ཆགས་པ་རེད། ཧྲིན་ཀྲིན་དེ་ལོ་20ནང་ལོགས་ལ་ད་ཞེ་པོ་ཡར་རྒྱས་འགྲོ་ཡག་གི་རྒྱུ་མཚན་དེ་ད་རྒྱུ་མཚན་གཅིག་ཡོད་ཡ་དེ་ག་རེ་ཟེར་ན་ཁོ་ཧྲིན་ཀྲིན་ཧོང་ཀོང་དང་ཧ་ཅང་ཐག་ཉེ་བོ་ཡོད་ཡ་རྒྱུ་མཚན་དེ་རེད། འདི་འདྲ་གི་རྒྱུ་མཚན་འདི་གསུམ་པོ་ཨ་ནི་ཁོ་རང་གི་ད་ལྟ་དེའི་ནང་ལོགས་ལ་ད་བོད་དང་མན་ཇུ་གི་འབྲེལ་བ་བྱེད་དུས་སྒང་ལ་ག་རེ་བྱས་ནས་དབྱིན་ཇིའི་དཔེ་མཚོན་ལ་དྲངས་དགོས་པ་རེད་ཟེར་ཡ་གི། ད་དེ་ཡིན་དུས་སྒང་ལ་ཨ་ནི་ཁོ་དབྱིན་ཇིའི་དཔེ་མཚོན་ལ་བཞག་དགོས་ཡ་གི་རྒྱུ་མཚན་དེ་ཨ་ནི་གོང་གི་རྒྱུ་མཚན་འདི་གསུམ་པོ་ཡིན། དེ་ཡིན་པའི་ཆ་ནས་ད་དེབ་འདི་གི་དམིགས་ཡུལ་ནས་དམིགས་ཡུལ་གི་ཕྱོགས་ནས་བལྟས་ཡ་ཡིན་ན། ད་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ར་འཕྲོད་ཀྱི་ཡོད་པ་རེད་ན། མན་ཇུ་གཞུང་གི་ངོས་ནས། མན་ཇུ་གཞུང་གི་ལངས་ཕྱོགས་ཀྱི་ངོས་ནས་བལྟས་ཡིན་ན། ཐ་ན་འདི་འདྲ་གི་གོང་ནས་བཤད་ཡ་རྒྱུ་མཚན་འདི་ནང་ལོགས་ནས་ཨ་ནི་སྟོབས་ཤུགས་ཡོད་ཡ་གི་འདི་འདྲ་གི་རྒྱལ་ཁབ་དབྱིན་ཇི་ལྟ་བུ་མཚོན་ན་ཡང་ཨ་ནི་ད་བརྟན་པའི་རྒྱལ་ཁབ་ནང་ལོགས་ལ་བཞག་ཡོད་རེད། དེ་འདི་སྒང་ལ་དབྱིན་ཇི་འདི་དཔེ་མཚོན་གཅིག་དྲངས་ནས་མར་འགྲེལ་བཤད་ཅིག་རྒྱག་ཡ་ཡིན་ན། ད་དེབ་འདིའི་ནང་ལོགས་ནས་ཨ་ནི་ད་རྒྱལ་ཁབ་གཞན་དག་མན་ཇུ་གི་བརྟན་པའི་རྒྱལ་ཁབ་ནང་ན་བཞག་ཡ་གི་སྐོར་བྲིས་ཡ་དེ་ད་མང་པོ་ཅིག་འབྲི་དགོས་ཡ། ཡིག་ཚོགས་དེ་ཡིག་ཚོགས་མང་པོ་ཅིག་བེད་སྤྱོད་བྱས་ནས་འབྲི་དགོས་ཡ་དེ་ཚོ་ད་རང་བཞིན་གི་འབྲི་མ་དགོས་ཡ་འདྲ་བོ་ཆགས་ཀྱི་རེད། ད་དེའི་ནང་ནས་དཔེ་ཅིག་བཟུང་ན་དཔེར་ན་བོད་ག་རེ་བྱས་ནས་བརྟན་པའི་རྒྱལ་ཁབ་ཡིན་པ་དང་། བོད་ཀྱི་ཆོས་ལུགས་ལངས་མ་ལངས་དེ་ཚོའི་སྐོར་ལ་ཨ་ནི་འགྲེལ་བཤད་ སྦྱང་མ་དགོས་ཡ། ད་བོད་བཙན་པོའི་རྒྱལ་ཁབ་ཡིན་ད་ཡིན། ཨ་ནི་དབྱིན་ཇི་ལྟ་བུ་ད་སྐབས་དེའི་འཛམ་གླིང་གི་རྒྱལ་ཁབ་དེ་འདྲ་སྟོབས་ཆེན་རྒྱལ་ཁབ་དེ་ཡང་ཨ་ནི་ཁོ་རང་ཚོ་བཙན་པོའི་རྒྱལ་ཁབ་ནང་བཞག་གི་མོ་ཟེར། ད་འདིའི་བདེན་དཔང་བྱེད་ཡ་ཡིན་ན་ད་བོད་དང་རྒྱལ་ཁབ་གཞན་དག་དེ་ཚོ་སྐོར་དེ་འབྲི་མ་དགོས་ཡ། རང་བཞིན་གྱི་འབྲི་མ་དགོས་ཡ་ཆགས་ཀྱི་ཡོད་ཙང་ཨ་ནི་དབྱིན་ཇི་འདི་ལ་དཔེ་མཚོན་དྲངས་པ་ཡིན་ཟེར་དེ་བཤད་ཀྱི་འདུག་དེ་ཡིན་པའི་ཆ་ནས་ད་མན་ཇུ་ཆིང་གི་ཡིག་ཆ་ནང་ལོགས་ན་ཅིག་རྒྱལ་ཁབ་ཅིག་ཨ་ནི་བཙན་པོའི་རྒྱལ་ཁབ་ཡིན་ཟེར། རྒྱལ་ཁབ་ཅིག་ག་གེ་མོ་ཞིག་ཨ་ནི་ད་མན་ཇུ་གི་བཙན་པོའི་རྒྱལ་ཁབ་ཡིན་ཟེར་ཡང་འདི་གི་ཨ་ནི་མན་ཇུ་གཞུང་ལ་ཨ་ནི་རྒྱལ་ཁབ་དེ་ལ་དོན་དངོས་གི་ཅིག་དབང་ཆ་དང་ཡང་ན་ཤུགས་རྐྱེན་ཡོད་ཡ་ལ་སོགས་པ་ཅིག་མཚོན་གི་ཡོད། རྩ་བ་ཉིད་ནས་མཚོན་གི་ཡོད་མ་རེད། ད་དེ་ལས་ལྡོག་སྟེ། ད་གོང་གི་ལེའུ་ནང་བཤད་ཡ་ནང་བཞིན་གི་ད་ང་ཚོ་གོང་གི་དོན་ཚན་ཆུང་བ་ནང་ནས་བཤད་ཡ་ནང་བཞིན་གི་ས་ཆ་གཅིག་དང་ཡང་ན་རྒྱལ་ཁབ་གཅིག་ལ་ཨ་ནི་མན་ཇུ་གཞུང་གི་ཨ་ནི་བཙན་པོའི་རྒྱལ་ཁབ་ཡིན་ཟེར་བྲིས། ཡིག་ཆ་ནང་ལ་གཞུང་གི་ཡིག་ཆ་ནང་དེ་འདྲ་བཀོད་ཡོད་པ་ཡིན་ན། དེའི་གི་ག་རེ་ར་འཕྲོད་གསལ་བོ་འཕྲོད་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་ས་ཁུལ་དེ་དང་ཡང་ན་རྒྱལ་ཁབ་དེ་མན་ཇུ་གི་དབང་འོག་ལ་མེད་ཡ། ཨ་ནི་རྒྱལ་ཁབ་དེ་ཨ་ནི་ཕྱི་རྒྱལ་ཅིག་ཡིན་པ་དེ་ད་དཔེ་དེ་གསལ་བོ་ར་འཕྲོད་ཀྱི་ཡོད་རེད་ཟེར། དེ་འདྲ་ཅིག་བྱས། དེ་འདྲ་ཅིག་འོ་ཡ། ད་དེ་ནས་ད་དོན་ཚན་གསུམ་པ་དེ་ཆགས་ཀྱི་འདུག་ད་དོན་ཚན་གསུམ་པ་དེ་ཨ་ནི་ད་དབྱིན་ཇི་གི་སྐུ་ཚབ་ཚོགས་པ་ཐེངས་དང་པོ་ཨ་ནི་མན་ཇུ་ལ་འགྱོ་ཡ་གི་གནས་ཚུལ་དེ་རེད། དེ་དཔེར་དེ་ལྟ་བུ་མཚོན་ན་ཆན་ལུང་ཁྲི་ལོ་58། 1793་གི་ལོ་ཨ་ནི་ད་དབྱིན་ཇི་གི་སྐུ་ཚབ་ཚོགས་པ་ཟེར་ན་འདྲ། ཨ་ནི་གཞུང་འབྲེལ་གྱི་ཚོགས་པ་ཐེངས་དང་པོ་ཨ་ནི་མན་ཇུ་ལ་འབྱོར་རྒྱུ་དེའི་སྐོར་རེད། འདིའི་ནི་ག་ལ་ད་དེའི་སྐོར་ཨ་ནི་ད་གཙོ་བོ་ཡིག་ཆ་གི་ཁུངས་དེ་ཚོ་ཨ་ནི་སྐབས་དེའི་གི་ད་མན་ཇུ་གོང་མ་གི་བཀའ་ཡིག་དང་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན། འདི་ཚོ་ནང་ལོགས་ནས་ལུང་འདྲེན་བྱས་ནས་མར་བཀོད་གི་ཡིན་ཟེར། ད་ལུང་འདྲེན་བྱས་ནས་མར་བཀོད་འགྲེལ་བཤད་རྒྱག་ཡ་དེ་རེད། ད་དེབ་འདི་གི་ནང་ལོགས་ལ་ཨ་ནི་ཁོ་རང་གི་ལུང་འདྲེན་བྱེད་རྒྱུ་དེའི་ནང་ལོགས་ལ་ཨ་ནི་འདི་ད་གུ་དོག་ཆེ་ཡ་དེ་བཀོད་ཡོད་རྒྱུ་གི་འདི་ཚོ་ཚང་མ་ཨ་ནི་ཁོ་ལུང་འདྲེན་ནང་ལ་ཡོད་མ་རེད། ཡིན་ན་ར་རྩོམ་པ་པོ་གི་ཚིག་འདི་ཚོ་གལ་ཆེན་པོ་ཡིན་ཙང་ཨ་ནི་ད་དམིགས་བསལ་དུ་བཀོད་ནས་ཨ་ནི་ཀློག་དེ་ཡ་དང་དོ་སྣང་བྱེད་ཡ་ཆེད་དུ་དེ་འདྲ་བཀོད་རྒྱུ་རེད་ཤག་དེ་འདི་གི་ང་ད་འདི་གི་ལུང་འདྲེན་དང་པོ་དེ་ཨ་ནི་ཡོང་ཁུངས་དེ་ཨ་ནི་ཆིང་གི་དུས་སྐབས་ཀྱི་ཨ་ནི་འདི་གི་རྩོམ་པ་པོ་དེ་ཝང་ཤན་ཆན་ཟེར་ཡ་དེ་ཡིན་པ་བཅས། ཨ་ནི་ཡིག་ཆ་དེ་ཨ་ནི་ཏུང་ཧྭ་ཤི་ལོ་ཟེར་ཡ་དེ་རེད། ཏུང་ཧྭ་མིན་གོ་མ་ཟེར། ཨ་ནི་དེའི་རྒྱལ་རབས་དེ་ཡང་ཨ་ནི་ཆན་ལུང་སྐབས་ཀྱི་རྒྱལ་རབས། ད་བརྗོད་བྱ་དེབ་དེ་གི་བརྗོད་བྱ་དེ་ཆན་ལུང་གོང་མ་གི་གཞུང་དེ་རེད། དེ་ནས་ད་འདི་ཆན་ལུང་ཟེར་ཡ་དེ་གི་116་གི་ནང་ལོགས་ད་ཆན་ལུང་ཁྲི་ལོ་58་ཟླ་བ་10་པའི་ནང་ལོགས་གི་ཨ་ནི་བཀའ་ཡིག་ཅིག་རེད་ཤག་ད་བཀའ་ཡིག་དེ་ཨ་ནི་ད་དམག་དོན་བློན་ཆེན་ཚོ་ལ་ཕུལ་ཡ་མར་བཀའ་གནང་ཡ་དེ་འདྲ་རེད་ཤག་ད་འདི་ནང་ལོགས་ནས་ཨ་ནི་སྙན་ཞུ་འབྱོར་བ་ལྟར་ན། ད་དབྱིན་ཇི་རྒྱལ་ཁབ་ཀྱི་རྒྱལ་པོ་གི་ད་གོང་མ་ཟེར་དགོས་ར། དབྱིན་ཇིའི་གོང་མ་གི་ལོ་སྔོན་མ་ལ་ཨ་ནི་གོང་མ་ད་མན་ཇུའི་གོང་མ་རེད། གོང་མ་གི་ཨ་ནི་འཁྲུངས་སྐལ་ལ་ཨ་ནི་ཕྱག་འཚལ་ཡ་དང་ཨ་ནི་རྟེན་འབྲེལ་བྱེད་ཡ་གི་ཆེད་དུ་ཨ་ནི་ད་རེས། གོང་མ་གི་ད་འཁྲུངས་སྐལ་གི་སྐབས་སུ་ཨ་ནི་ཕྱག་འཚལ་ཡ་དང་ཨ་ནི་དེ་ལ་རྟེན་འབྲེལ་བྱེད་ཡ་ཡོང་ཐུབ་ཡོད་མ་རེད། ཡོང་ཡ་གི་དེ་ཡོད་རེད། རྗེས་ནས་ཡོང་ཐུབ་ཡོད་མ་རེད། དེ་འདྲའི་ཆ་ནས་ད་ད་རེས་ཆེད་དུ་ཨ་ནི་ད་གཞུང་འབྲེལ་གི་ཕོ་ཉ་མངགས་ནས་ཕོ་ཉ་ད་མ་ཀ་ནི་ཟེར་ཡ་འདི་མངགས་ནས་ཨ་ནི་རྟེན་འབུལ་བྱེད་གི་ཡོང་བ་རེད། ད་རྟེན་འབུལ་ཟེར་ཡ་དེ་ཚིག་དེ་བེད་སྤྱོད་བྱས། ད་དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་གི་ཞུ་བ་ཕུལ་བ་ལ་ཨ་ནི་ཆོག་མཆན་ཡོད་ཟེར་ཚིག་དེ་གཅིག་དེ་ནས་ད་ཁོ་རང་ཚོ་དེ་འདྲ་ཆོག་མཆན་ཡོད་ཟེར། ཨ་ནི་ཁོ་རང་ཚོ་གི་ད་འདི་ན་香花之臣ཟེར་ཚིག་འདི་སྐོར་ད་འདི་ཅིག་བོད་ཡིག་ནང་བསྒྱུར་ན་ཤར་རྒྱག་ད་ཅིག་མགོ་བཏགས་ཡ་དང་ ཨ་ནི་མངའ་ཁོངས་སུ་ཡོང་བ་ཟེར་ཡ་འདྲ་བོ་དེ་འདྲ་གི་ཚིག་བཀོལ་བ་རེད། ད་གང་ལྟར་ཀྱང་གཞུང་རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་དག་ཅིག་གི་མགོ་བཏགས་ཡ་དང་ཡང་ན་མི་མང་ཕར་མགོ་བཏགས་རྒྱུ་གི་དོན་དག་ཅིག་བྱེད་དགོས་པ་རེད། ད་དབྱིན་ཇི་གིས་གང་ལྟར་ཀྱང་མན་ཇུ་ལ་མགོ་བཏགས་ཀྱི་ཡོད་དེ་ཤེས་དགོས། དེ་འདི་སྒང་ལ་ད། གལ་ཏེ་རྒྱལ་ཁབ་དེ་གི་ད་དབྱིན་ཇི་ཟེར་དགོས་རེད། རྒྱལ་ཁབ་དེ་གི་གྲུ་གཟིངས་ཨ་ནི་ད་གྲུ་ཁ་ཐོན་ཡ་ཡིན་ན། ཨ་ནི་ཁོ་རང་ཚོ་གི་ད་གཏན་འབེབས་བྱས་གི་ཁོ་རང་ཚོ་གི་གྲུ་དེ་ལ་ཡང་གཏན་འབེབས་གི་གྲུ་ཟེར་དེ་འདྲ་བཏགས་ཡོད། དེ་ནས་ད་གཏན་འབེབས་གྲུ་ཁ་ར་འབྱོར་བ་ཡིན་ན་ད་ལམ་སང་ཨ་ནི་ཁོ་རང་ཚོ་གི་ད་གཏན་འབེབས་བྱེད་ཡ་གི་གཏན་འབེབས་བྱེད་གི་ཡོང་མཁན་གི་ཕོ་ཉ་དང་གཏན་འབེབས་བྱེད་ཡ་གི་ཡར་ཕུལ་ཡ་གི་དངོས་པོ་དེ་ཚོ་ཨ་ནི་ཆེད་དུ་མི་མངགས་ནས་ཨ་ནི་མགྱོགས་པོ་ཕར་པེ་ཅིན་ལ་སྐྱེལ་ཤོག་ཟེར། དེ་རེད། ད་རྒྱལ་ཁབ་དེའི་གི་གཏན་འབེབས་གི་གྲུ་གཟིངས་གཏན་འབེབས་བྱེད་གི་ཡོང་མཁན་གི་གྲུ་གཟིངས་དེ་ཕལ་ཆེར་ལོ་རྗེས་མ་གི་ཟླ་བ་གཉིས་པ་གསུམ་པ་ཅིག་ལ་ཨ་ནི་ཐེན་ཅིན་ལ་འབྱོར་དགོས་པ་རེད། ད་གྲུ་གཏན་འབེབས་གི་གྲུ་དེ་ཨ་ནི་ཐེན་ཅིན་ལ་འབྱོར་བའི་སྐབས་སུ་ཨ་ནི་དེ་གྲ་སྒྲིག་གྲུ་གཟིངས་ཁོ་ཚོ་གྲུ་གཟིངས་ཆེན་པོ་ཡིན་ས་རེད་འདུག་ད་གྲུ་ཆུང་བ་དེ་འདྲ་གྲ་སྒྲིག་བྱས་ནས་ཨ་ནི་ཁོ་རང་ཚོ་གི་གཏན་འབེབས་བྱེད་ཡ་གི་ད་གཏན་ཡར་ཕུལ་ཡ་གི་གཏན་འབེབས་གི་དངོས་པོ་དེ་ཚོ་ད་ག་རེ་ཕུལ་ཡོད་ན་དེ་ཚོ་གྲུ་ཆུང་བ་སྒང་ནས་གྲུ་ཆུང་བ་གི་མགྱོགས་པོ་ཨ་ནི་ཚ་ད་ཐད་ཀ་བསྐྱལ་དགོས་པ་རེད། དེའི་ཉིན་དུ་ཨ་ནི་ད་མི་སྣ་ཆེད་མངགས་བྱས་ནས་ཨ་ནི་གཏན་འབེབས་བྱེད་མཁན་གི་ཕོ་ཉ་ཨ་ནི་སྔོན་ལ་ཨ་ནི་པེ་ཅིན་ལ་གཏོང་དགོས་པ་རེད། ད་འདི་རེད། ལུང་འདྲེན་འདི་རེད། འདི་ད་ཆན་ལུང་གོང་མ་གི་བཀའ་ཡིག་རེད། དེ་འདི་སྒང་ལ་ད་འདི་ལ་ཡིད་ཤུལ་དེ་ག་རེ་བྱས་པ་རེད་ན། ད་ང་ཚོ་དོ་སྣང་བྱེད་དགོས་པ་ལ་ཨ་ནི་ད་ཆན་ལུང་གོང་མ་གི་གོང་མ་ཆན་ལུང་གི་ཨ་ནི་ད་ཁོ་རང་གི་བཀའ་ཡིག་ནང་ལོགས་ལ། དངོས་གནས་བཤད་ཡ་ན་ད་དབྱིན་ཇི་གོང་མ་ཁོ་རང་དཔེ་དེ་ང་ལ་ད་ཕྱག་འཚལ་གི་ཡོང་ཡ་དང་ཨ་ནི་འཁྲུངས་སྐར་ལ་རྟེན་འབྲེལ་བྱེད་གི་ཡོང་ཡ་གི་དེ་ཡོད་རེད། འདོད་པ་ཡོད་རེད། དེ་ཡིན་པའི་ཆ་ནས་ད་ཨ་ནི་དབྱིན་ཇིའི་གོང་མ་གི་ཨ་ནི་རེ་འདུན་དེ་སྐོང་ཡ་གི་ཆེད་དང་ཨ་ནི་སྐོང་ཡ་དེ་ག་རེ་རེད་ན་རེ་འདུན་དེ་ག་རེ་རེད་ན་ད་མན་ཇུ་ལ་མགོ་བཏགས་ཡ་དང་མན་ཇུ་གི་མངའ་ཁོངས་བྱེད་ཡ། ད་འདི་ནས་规划ཟེར་ཡ་འདི་ད་ལྷག་བསམ་རྣམ་དག་གིས་ཨ་ནི་མན་ཇུ་ལ་མགོ་བཏགས་ཡ་དང་ཡང་ན་མན་ཇུ་གི་མངའ་ཁོངས་བྱེད་ཡ། མན་ཇུ་གི་འབངས་མི་བྱེད་ཡ་ཟེར་ཡ་དེ་འདྲ་གི་ད་གོ་བ་བླངས་ན་འགྲིག་གི་ཡོད་དེ་རེད། དེ་མ་ཚད་ད་ཁོ་བཀའ་ཡིག་ནས་ཐེངས་མང་པོ་ལ་ཨ་ནི་གཏན་འབེབས་བྱེད་ཡོང་མཁན་གི་ཕོ་ཉ། གཏན་འབེབས་ཡོང་མཁན་གི་གྲུ་གཟིངས། གཏན་འབེབས་བྱེད་ཡ་གི་དངོས་པོ་ད་གཏན་འབེབས་ག་རེ་ཕུལ་ཡོད་ན་རྟེན་དེ་ཚོ་ལ་སོགས་པ་ཨ་ནི་འདི་ནང་ན་གསལ་བོ་བྱས་ནས་བཤད་ཡོད་ཡ་དང་ཨ་ནི་དེ་མ་ཟད་ཨ་ནི་ད་ནན་ཏན་བྱས་ནས་ཨ་ནི་དབྱིན་ཇི་རྒྱལ་ཁབ་དེ་ཨ་ནི་གཏན་འབེབས་རྒྱལ་ཁབ་ཡིན་པ་དེ་ཨ་ནི་གསལ་བོ་བྱས་ནས་འགྲེལ་བཤད་བརྒྱབ་ཡོད་རེད་ཟེར་དེ་གཅིག་དེ་ནས་ད་ལུང་འདྲེན་གཉིས་པ། ལུང་འདྲེན་གཉིས་པ་ལ་A་B་ཟེར་གཉིས་འདུག་ད་ལུང་འདྲེན་A་དེ། ད་དེའི་ཡོང་ཁུངས་དེ་ཀྲོའུ་ཡེ་ཤུན་གྱི་ད་ལྟ་གི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་གི་ད་གོང་མའི་མཛད་རྣམ་15་པ། ཀའོ་ཙུང་གི་མཛད་རྣམ་རེད། མཛད་རྣམ་ཀའོ་ཙུང་གི་མཛད་རྣམ་དྲུག་པ་དེ། ད་འདིའི་གི་པར་གཞི་དེ་ནི་ཀྲུང་ཧྭ་དཔེ་ཁང་གི་པར་གཞི་དེ་གཅིག་བདུན་པ་གསུམ་པ་གཅིག་ཤོག་གྲངས་དེ་554་ནས་556་ནས་557། དེ་རེད། ད་འདིའི་གི་ད་ལུང་འདྲེན་གྱི་བརྗོད་བྱ་དེ་ཆན་ལུང་ཁྲི་ལོ་57་ཟླ་བ་10་པ་ལ། ད་གོ་ཧྲི་ཧྲུའུ་ཟེར་ཡ་ཁོ་རང་གིས་ཨ་ནི་ཡ་ད་སྙན་ཞུ་ཕུལ་དོན་ལ་ཨ་ནི་དབྱིན་ཇིའི་གི་ཨ་ནི་ཕོ་ཉ་མངགས་ནས་ད་ཕོ་ཉ་མངགས་ནས་ཨ་ནི་ཐེན་ཅིན་ལ་ད་གཏན་འབེབས་བྱེད་གི་ཡོང་རྒྱུ་གི་ཨ་ནི་ཆོག་མཆན་རག་རྒྱུ་གི་རྗེས་ནས་ད་ཆན་ལུང་ཁྲི་ལོ་58་གི་ཟླ་བ་དྲུག་པ་ལ་ཨ་ནི་དབྱིན་ཇིའི་གི་གཏན་འབེབས་གི་གྲུ་གཟིངས་ཨ་ནི་ཐེན་ཅིན་ལ་འབྱོར་ཟེར། ཟླ་བ་བདུན་པ་ལ་ཨ་ནི་དབྱིན་ཇིའི་གི་གཏན་འབེབས་ཡོང་མཁན་གི་ཕོ་ཉ་སོགས་ཨ་ནི་ ད་གནས་སྡོད་བྱེད་གི་བཅུག་ས་ད་ལྟ་ཧུང་ཡ་ཐོ་ཡོན་ཟེར་ཡ་དེ་ནས་ཨ་ནི་གནས་སྡོད་བྱེད་གི་བཅུག་ཡ་དེ་རེད། དེ་ནས་ད་གོང་མ་བཀའ་བཏང་ནས་ཨ་ནི་དབྱིན་ཇི་གི་གཏན་འབེབས་བྱེད་མཁན་གི་ཕོ་ཉ་ཉ་ཟེར་ཡང་ཚིག་དེ་བྱས། དེ་ནས་ད་ཨ་ནི་ཁོ་རང་ཚོ་ཁྲི་བཟང་གཏན་འབེབས་བྱེད་མཁན་ཡོང་མཁན་གི་ཁྲི་བཟང་དེ་ཚོ་ཨ་ནི་ཕྱིར་རྒྱལ་ཁབ་ཕར་ཕྱིར་ལོག་གི་བཅུག་བཏང་རེད་ཟེར་དེ་འདྲ་ཅིག་རེད། དེ་ནས་ད་དགུན་ཟླ་10་པ། ཨ་ནན་གོང་མ། ཨ་ནན་རྒྱལ་ཁབ་ཀྱི་རྒྱལ་པོ་གི་ཨ་ནི་ད་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གི་ཨ་ནི་ཆེད་དུ་ཨ་ནི་རྟེན་འབུལ་རྟེན་ཕུལ་ཡ་ཨ་ནི་ད་རིགས་གཉིས་འདྲ་བོ་ཅིག་ཡིན་འདུག་ཟེར། དེ་ནང་གི་རིགས་གཅིག་དེ་བླངས་པ་ཡིན་ཟེར། བླངས་པ་ཡིན་ཟེར། གཞན་དེ་བླངས་པ་ཡིན་ཟེར། ད་དེ་ནས་མང་པོ་ཅིག་བྲིས་འདུག་ད་འདི་བརྗོད་བྱ་མང་པོ་ཅིག་རེད། དེ་ནས་ད་ད་ལྟ་གི་ཁྲང་ལིན་ཟེར་ཡ་དེ་གི་ཡང་སྙན་ཞུ་ཕུལ་རྒྱུ་ལ་ཕུལ་བ་ལྟར་ན་ཨ་ནི་དབྱིན་ཇི་གི་ཕོ་ཉ་ཡི་ཨ་ནི་ཡང་བསྐྱར་ཨ་ནི་སྙན་ཞུ་ཕུལ་ནས་ཨ་ནི་ད་རྟེན་འབུལ་དངོས་པོ་ཕུལ་འདུག་ཟེར། དེ་ལ་གོང་མ་བཀའ་ག་རེ་གནང་ན། ཨ་ནི་གོང་མ་རྒྱལ་པོ་ཁྱེད་རང་ཚོ་ཨ་ནི་བློ་བདེ་བོ་བྱེད་ཡ་དང་། ཨ་ནི་བློ་བདེ་བོ་བྱེད་ཡ་དང་། ཨ་ནི་དེ་ནས་ད་ཡང་བསྐྱར་ཨ་ནི་རྟེན་འབུལ་ད་སྙན་ཞུ་དང་དེ་ཚོ་ཕུལ་ཡ་ཚེ་ད་གང་ལྟར་ཀྱང་རྟེན་འབུལ་ཚིག་དེ་ན་ཐོན་ཡོད་པ་དེ་འདྲ་རེད། དེ་ནས་ད་ལོ་དེ་གི་སྤྱི་ཟླ་11་ནང་ལོགས་ལ། ཨ་ནན་རྒྱལ་ཁབ་ཟེར་ཡ་དེ་གི་ཨ་ནི་གླང་ཆེན་མང་པོ་ཅིག་གླང་པོ་ཆེ་མང་པོ་ཞིག་ཨ་ནི་ཡ་ད་ཐོན་པོ་བྱས་འདུག་དེ་ནས་གོང་མ་བཀའ་བཏང་ནས་ཡུང་ཀུའེ་དང་ཨ་ནི་ལིའང་ཀོང་གི་སྤྱི་ཁྱབ་དེ་ཚོ་ལ་བཀའ་གནང་ནས་ཨ་ནི་ད་གླང་ཆེན་གི་གཏན་འབེབས་བྱས་ཡ་དེ་ཚོ་ཨ་ནི་ད་གླང་ཆེན་མང་པོ་ཡོད་ཙང་ཨ་ནི་ཕལ་ཆེར་གླང་ཆེན་ད་བར་དུ་མང་པོ་ཕུལ་ཚར་རེད། དེ་འདི་སྒང་ལ་ད་གླང་ཆེན་ཕུལ་རྒྱུ་དེ་ཚོ་ཕྱིར་སྤྲད་ཤོག་ཟེར་ཡ་དེ་འདྲ་གི་བཀའ་ཡིག་ཅིག་རེད་ཤག་དེ་བྱས་ད་ལུང་འདྲེན་གཉིས་པ་བི་དེ་ཡོང་ཁུངས་གཅིག་པ་རེད་ཤག་ཀྲོའུ་ཡུས་ཞུན་གི་ད་ལྟ་གི་ཆིང་གི་ལོ་རྒྱུས་མ་ཟིན་ཟེར་དེའི་ནང་ལོགས་གི་ཨ་ནི་ལོ་རྒྱུས་29། ད་དེབ་ཡོད་མཁན་དེ་ཚོ་གི་དེ་དུས་སྒང་ལ་དེབ་གི་ནང་ལ་ཐེ་ཝན་ནས་པར་སྐྲུན་བྱས་ཡོད་དེབ་ནང་ལོགས་ལ་བྲིས་136་ཟེར་བཞག་འདི་136་ནོར་རེད། འདི་29་ལ་བཟོ་བཅོས་རྒྱག་དགོས་རེད། 29་བྱས། དེ་ནས་ད་ཕྱི་རྒྱལ་གི་འབྲེལ་བ་ཟེར་ཡ་དེ་གི་གཉིས་པ། ཨ་ནི་དེའི་ནང་ལོགས་གི་ད་སུའི་འབྲེལ་བ་རེད་ན་དབྱིན་ཇིའི་འབྲེལ་བ་དེ་རེད། འདི་གི་ད་པར་གཞི་དེ་གཅིག་པ་རེད། ཀྲུང་ཧྭ་པར་ཁང་གི་པར་གཞི་ཡིན་པ་བྱས། དུམ་པ་16་པ་བྱས། ཤོག་གྲངས་4516་གི་ནང་ལོགས་ལ་ཨ་ནི་བརྗོད་བྱ་ཆན་ལུང་ཁྲི་ལོ་58། དབྱིན་ཇིའི་རྒྱལ་པོ་གི་ཨ་ནི་རྒྱལ་པོ་ཡ་ཁྲི་ཟེར་བྲིས་འདུག་ཨ་ནི་ཕོ་ཉ་མངགས་ནས་ཕོ་ཉ་སུ་རེད་ན་མ་ཀ་ཨར་ཉི་ཟེར་ཡ་འདི་ལ་སོགས་པ་མངགས་ནས་ཨ་ནི་གཏན་འབེབས་བྱས་གཏན་འབེབས་བྱས་ཟེར་དེ་རེད། དེ་འདི་སྒང་ལ་ད་གང་ལྟར་ཀྱང་གོང་གི་ལུང་འདྲེན་འདི་གཉིས་ཡིད་ཆེས་བྱས་ཡོང་དུས་སྒང་ལ་ད་ང་ཚོ་ལུང་འདྲེན་གཉིས་པ་དང་ལུང་འདྲེན་གཉིས་པ་འདི་གི་ཨ་ནི་ལུང་འདྲེན་དང་པོ་ནང་ལོགས་ཀྱི་གོང་མའི་བཀའ་ཡིག་དེ་ཚོ་ཨ་ནི་ད་ར་འཕྲོད་ཡོད་པ་དང་། དེ་མ་ཟད་ཨ་ནི་ག་རེ་བསྟན་ཡོད་པ་རེད་ན། དང་པོ་དེ་མན་ཇུ་གཞུང་གིས་དབྱིན་ཇི་དང་ཨ་ནན་སོགས་རྒྱལ་ཁབ་གང་ལྟར་ཀྱང་རྒྱ་ནག་དང་འབྲེལ་བ་བྱེད་མཁན། མན་ཇུ་དང་འབྲེལ་བ་བྱེད་མཁན་ཚང་མ་ལ་ཨ་ནི་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་པ་ནི་ཁོ་རང་ཚོ་ངོས་འཛིན་བྱས་ཡོད་པ་རེད་ཟེར། ད་དེ་ལུང་འདྲེན་གཉིས་པ་ནང་ན་དེ་མཚོན་ཡོད་པ་རེད། དེ་ནས་ད་གཉིས་པ་དེ། འདི་ལྟ་བུ་ད་གོང་ནས་བཤད་བཞིན་པའི་རྒྱལ་ཁབ་སུ་གཅིག་གིས་མན་ཇུ་ལ་འབྲེལ་བ་བྱེད་ཡ་ཡིན་ན། དེ་ཨ་ནི་གཏན་འབེབས་རྒྱལ་ཁབ་ཡིན་པ་དང་། དེའི་གི་མི་སྣ་མངགས་རྒྱུ་དེ་ཚོ་གཏན་འབེབས་བྱེད་མཁན་གྱི་ཕོ་ཉ་ཡིན་པ་ལ་སོགས་པ། འདིའི་གི་གོ་དོན་འདི། འདིའི་གི་ཐ་སྙད་འདི་དང་འདིའི་གི་ངོས་འཛིན་འདི་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་བཙུགས་ནས། ཨ་ནི་ད་མི་སེར་རྒྱལ་ཁབ་གི་ད་སྟོད་ཙམ་ལ་ཨ་ནི་ད་གཞུང་འབྲེལ་གི་རྒྱལ་ཁབ་ཀྱི་ལོ་རྒྱུས་བྲིས་ཡག་གི་ད་ལས་ཁུངས་ཆེད་དུ་བཙུགས་ནས། དེའི་གི་བྲིས་རྒྱུ་གི་ལོ་རྒྱུས་ད་ ད་ཆིན་ཧྲི་ཀོ་ཟེར་ཡ་འདི་རེད། ཆིན་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་རེད། འདི་གི་ནང་ལོགས་ལྟ་བུ་མཚོན་ན་ལ་ཡང་ད་མུ་མཐུད་དུ་ཨ་ནི་རྒྱ་ནག་གཞུང་གི་བྲིས་རྒྱུ་གི་རྒྱལ་ཁབ་ཀྱི་ལོ་རྒྱུས་དེ་གི་ཨ་ནི་གོང་གི་ཐ་སྙད་འདི་ཚོ་ལ་ངོས་ལེན་ཡོད་པ་དང་། དེ་ལ་ཚད་འཛིན་པ་དང་། ཚད་འཛིན་པ་མ་ཚད་དེ་མུ་མཐུད་དུ་མར་བེད་སྤྱོད་བྱེད་ཀྱི་ཡོད་ཡ་དེ་ཨ་ནི་གསལ་བོ་མཚོན་འདུག་ཟེར་དེ་རེད། ལགས་སོ། ད་དུས་ཚོད་ཕལ་ཆེར། ད་དུས་ཚོད་ཕལ་ཆེར། ད་དུས་ཚོད་ལྷག་འདུག་དུས་ཚོད་ལྷག་འདུག་དེ་ད་འདི་ནི། ད་ལྟ་དབྱིན་ཇིའི་གི་སྐུ་ཚབ་ཐེངས་གཉིས་པ་འདིའི་སྐོར་ལ་འདི་ན་བརྗོད་བྱ་ཐུང་ཐུང་ཅིག་འདུག་དེ་མར་ངོ་སྤྲོད་ཅིག་ཆེ་བ་ཅིག་བཤད་ཡིན། ད་འདིའི་གི་དོན་དེ་རིང་ངོ་སྤྲོད་བྱེད་ཡག་འདུག་དོན་ཚན་གསུམ་པ་དེ། བཞི་པ་དེའི་ནང་ལོགས་ལ་ཨ་ནི་དབྱིན་ཇིའི་གི་ད་སྐུ་ཚབ་ཐེངས་གཉིས་པ་མངགས་རྒྱུ་དེ་རེད། དེ་ད་མན་ཇུའི་གོང་མ་ཅ་ཆིང་ཐེངས་21པ། 1816གི་ལོ། ཨ་ནི་ད་དབྱིན་ཇིའི་གི་སྐུ་ཚབ་ཐེངས་གཉིས་པ་དེ་ཨ་ནི་མན་ཇུ་ལ་འབྱོར་འདུག་ད་འདིའི་གི་ནང་ལོགས་གི་གཙོ་བོ་དེ་ད་དོན་ཚན་འདིའི་ནང་ལོགས་ནས་ཨ་ནི་ད་རྒྱ་ནག་གི་ཡིག་ཚང་ཁ་ཤས་ཅིག་ངོ་སྤྲོད་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིག་ཚང་ག་རེའི་ནང་ན་དེ་སྐོར་བཀོད་ཡོད་ན་དེ་རེད། ད་ཡིན་ན་ཡང་ད་འདིའི་གི་བརྗོད་བྱ་དེ་ཚོ་དེ་རིང་གི་ད་ང་ཚོ་དེ་རིང་གི་ག་རེ་ཟེར་དགོས་རེད། ཁ་སང་དེ་རིང་གི་ད་མི་གི་བལྟས་ཡ་ཡིན་ན། ད་བརྗོད་བྱ་འདི་ཚོའི་ནང་ལ་བྲིས་རྒྱུ་གི་ད་ལོ་རྒྱུས་ཡིག་ཆ་དེ་ནང་བྲིས་རྒྱུ་དེ་ཚོ་དངོས་གནས་གི་ཅིག་ཁུངས་མེད་ལུང་མེད་དང་ཁུངས་མེད་ལུང་མེད་དང་ཨ་ནི་གད་མོ་ཤོར་ཡ། དེ་ནང་གི་གནས་ཚུལ་དེ་ཚོ་ཡིད་ཆེས་དཀའ་ཡ་དེ་འདྲ་གི་གནས་སྟངས་རེད། ད་ཡིན་ན་ཡང་གལ་ཡོད་མ་རེད། ཀློག་པ་པོ་ཁྱེད་རང་ཚོ་གི་ཨ་ནི་དྲ་རྒྱ་ཐོག་ནས་ཨ་ནི་འདི་ཚོ་ཁུངས་གཏུགས་ཅིག་དང་ཏན་ཏན་ཡིག་ཆ་ངོ་མ་དེ་ཚོ་ན་བྲིས་ཡོད་མེད་དེ་ཨ་ནི་དྲ་རྒྱ་སྒང་ནས་འཚོལ་ནས་ཕར་ཁུངས་གཏུགས་ཐུབ་ཀྱི་རེད། དེ་ཡིན་པའི་ཆ་ནས་ད་རྩོམ་པ་པོ་གི་འདི་ནས་གཤམ་དུ་བཀོད་ཡག་གི་ད་ལོ་རྒྱུས་ཀྱི་ཡིག་ཚང་དྲུག་མར་ལུང་འདྲེན་བྱས་ཡོད་ཟེར། འདིའི་ནང་ལོགས་ན་ད་ཡིག་ཆ་འདི་ཚོའི་ནང་ལོགས་ཡིག་ཆ་དྲུག་པོ་ཡིག་ཚང་རིགས་དྲུག་འདེམས་པ་འདིའི་གི་འདི་རིགས་དྲུག་འདི་བོ་འདི་དྲུག་པོ་ལ་ཨ་ནི་ད་ཚང་མ་ལ་འཛོམས་ཡག་གི་ཆ་རྐྱེན་གཉིས་འཛོམས་ཡོད་ཟེར། ཆ་རྐྱེན་དེ་གཉིས་ག་རེ་འཛོམས་ཡོད་ཟེར་ན། དང་པོ་དེ་ད་འདི་གནད་འགག་ཅན་ཡིན་པ་དང་། གཉིས་པ་དེ་ཨ་ནི་ད་ཡིག་ཚང་རིགས་དྲུག་པོ་འདི་ཚོ་ཚང་མ་ཨ་ནི་སྐད་གྲགས་ཅན་དང་ཨ་ནི་ཁུངས་བཙན་པོའི་ལོ་རྒྱུས་ཡིག་ཆ་དེ་འདྲ་ཡིན་པ། དེ་མ་ཚད་འདི་ཚོའི་ནང་ལོགས་ལ་བྲིས་ཡག་གི་ད་གནས་ཚུལ་བྲིས་ཡག་དེ་ཚོ་ལ་ཕན་ཚུན་ལ་འགལ་ཟླ་མེད་ཡག་གི་དེ་འདྲ་གི་ཡིག་ཚང་ཡིན། དེ་ཡིན་པའི་ཆ་ནས་ཨ་ནི་ད་ཡིག་ཚང་དེ་འདྲ་རིགས་དྲུག་འདེམས་ཡོད་ཟེར། འོ་ལགས་སོ། ད་དེ་བར་ལ་ཆེ་ན་ཁྱིམ་དུ་ད་འདི་འདྲ་གི་ད་ཡིག་ཚང་རིགས་དྲུག་དེ་འདེམས་ནས་ཨ་ནི་འདི་ཚོ་ལ་ཆ་རྐྱེན་འདི་འདྲ་ད་དོན་ཚན་གཉིས་འདི་ཚང་གི་ཡོད་ཟེར། དེ་ཡིན་པའི་ཆ་ནས་ད་ཡིན་ན་ཡང་ད་འདིའི་འོག་ལ་འོག་ནས་ཨ་ནི་ད་ཡིག་ཚང་འདི་ཚོ་གི་ནང་ལོགས་ལ་བཀོད་ཡག་གི་དེ་ལ་ཨ་ནི་ཁོ་རང་གི་ཕྱོགས་སྡོམ་འདྲ་བོ་བྱས་ནས་ཨ་ནི་ད་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་ཟེར་དེ་འདྲ་གི་ཨ་ནི་མར་ཕྱོགས་བསྒྲིགས་བྱས་ནས་བཀོད་གི་ཡིན་ཟེར། ད་ཡིན་ན་དང་པོ་དེ་ཡིག་ཚང་དེ་ཚོ་ག་རེ་ག་རེ་ཡིན་ན་དེ་མར་ངོ་སྤྲོད་ཅིག་འདུག་དེ་འདི་སྒང་ལ་ད་ཡིག་ཚང་དེ་ཚོ་ཡིག་ཚང་དང་པོ་དེ་ད་མན་ཇུའི་གོང་མ་ཅ་ཆིང་གི་གཞུང་། ཨ་ནི་ད་ཆིན་ཧྲི་ལོ་ཟེར་ཡ་དངོས་བཀོད་ལོ་རྒྱུས་དེ་རེད། དེ་བྱས། དེ་ནས་གཉིས་པ་དེ་ཨ་ནི་ད་ལྟ་ཆིང་གི་དུས་སྐབས་ཡིན་པ་བྱས། རྩོམ་པ་པོ་དེ་ཝང་ཤན་ཆན་ཟེར་ཡ་དེ་རེད། ཨ་ནི་ཏུང་ཧྭ་ཤི་ལོ་ཟེར་ཡ་དེ་རེད། ཡིག་ཚང་དེ་རེད། དེ་ནས་ད་ཡིག་ཚང་གསུམ་པ་དེ་ཨ་ནི་མི་སེར་རྒྱལ་ཁབ་ཀྱི་ཀྲོའུ་ཞུན་གྱི་ད་ལྟ་གི་ད་ཆིང་ཧྲི་སྐོར་ཟེར་ཡ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ། དེ་ནས་མར་འོང་ན། ཀྲང་ཁའེ་ཡོན་ཟེར་ཡ་གི་ཨ་ནི་ད་ལྟ་ཆིན་ཐུང་ཅན་ཟེར་ཡ་ད་ཆིང་གི་ལོ་རྒྱུས་མེ་ལོང་འདྲ་བོ་ཅིག་བཤད་དགོས་མ་རེད། འདི་གི་ད་ཅ་ཆིང་གི་རྒྱལ་རབས། ཅ་ཆིང་གི་གཞུང་དེ་ནས་ཏོ་ཀོང་གི་གཞུང་དེ་ནས་ཤན་ཧྥེང་གི་གཞུང་ཟེར་ཡ་འདི་ཚོ་བཀོད་ཡོད་ཡ་གི་དེབ་དེ་བྱས། དེ་ནས་ལྔ་པ་དེ་ཨ་ནི་ད་ལྟ་གི་ཝེ་ཡོན་གི་བྲིས་རྒྱུ་གི་ཨ་ནི་ད་ཅིག་རྒྱ་མཚོའི་ཀློང་ན་ཡོད་ཡ་གི་རྒྱལ་ཁབ་དེ་ཚོ་གི་ས་བཀྲ་ལོ་རྒྱུས་ཟེར་ཡ་གི་དེབ་ཅིག་ཡོད་རེད། དེ་ལ་བམ་པོ་53ཡོད་རེད། དེའི་ནང་ལོགས་གི་ད་དབྱིན་ཇིའི་སྐོར་རེད། དེ་བྱས། དེ་ནས་ཡིག་ཚང་དྲུག་པ་དེ་ཝང་ཀྲི་ཁྲུང་གི་ད་ཁོ་དེ་མིང་རྩོམ་པ་པོ་ཁོ་རང་ཆིང་གི་སྐབས་ཀྱི་མི་རེད། དེའི་གི་ད་国朝入园记ཟེར་ཡ་ད་འདི་རེད། རྒྱལ་ཁབ་ཀྱི་གཞུང་གི་ཨ་ནི་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱེད་ཡ་དང་ཨ་ནི་དེ་ཚོ་ལ་ད་བློ་འགུག་བྱེད་ཡ། ད་བློ་འགུག་ཟེར་ཡ་ད་ཕར་འབྲེལ་བ་བྱས་ནས་ཚ་ཡུལ་བློ་འགུག་ཡ་དང་ཐག་ཉེ་རུ་བཟོ་ཡ་གི་དེ་འདྲ་གི་དེབ་ཅིག་ཡོད་རེད། དེ་གི་དེ་ལ་བམ་པོ་བདུན་ཡོད་རེད། དེ་བྱས་ནས་ད་ཡིག་ཚང་འདི་དྲུག་པོ་ཅིག་ཡིག་ཚང་འདི་ཚོ་ཁུངས་དང་ད་པར་སྐྲུན་བྱེད་ཡ་དེ་ཚོ་ཤོག་གྲངས་ག་ཚད་ག་ཚད་ན་ཡོད་ཡ་དེ་ཚོ་གསལ་བོ་བྱས་ངོ་སྤྲོད་བྱས་འདུག་དེ་བྱས། དེ་ནས་ད་གོང་དུ་བཀོད་ཡ་གི་ཡིག་ཚང་འདི་དང་པོ་ནས་ལྔ་བར་དུ་ད་ཡིག་ཚང་དེ་ཚོ་ཕལ་ཆེར་ང་ཚོ་སྔོན་མ་ངོ་སྤྲོད་བྱས་ཚར་རྒྱུ་དེ་འདྲ་རེད། ད་ཡིག་ཚང་དྲུག་པ་དེ་ཝང་ཀྲི་ཁྲུང་ཟེར་ཡ་འདི་གི་ད་ཁོ་ཝང་ཀྲི་ཁྲུང་ཟེར་ཡ་ཁོ་ལྟ་བུ་མཚོན་ན་ཨ་ནི་ཆིང་རྒྱལ་རབས་ཀྱི་མཇུག་གི་སྐབས་ཀྱི་ཨ་ནི་དམག་དཔོན་དེ་འདྲ་སྐད་གྲགས་ཅན་དང་ད་ག་ནང་བཞིན་གཞན་ད་ས་མཚམས་མཐའ་མཚམས་ལ་མངགས་རྒྱུ་བློན་ཆེན་དེ་འདྲ་དང་ད་ག་ནང་བཞིན་ད་མན་ཇུ་སྐབས་ཀྱི་ཡང་ཝུ་ཕའེ་ཟེར་ཡ་དེ་གི་ད་མཚོན་བྱེད་མི་སྣ་དེ་འདྲ་རེད་ཟེར། དེ་འདྲའི་སྒང་ལ་ད་ཁོ་རང་གི་བྲིས་རྒྱུ་དེབ་འདི་ལྟ་བུ་མཚོན་ན་ཅིག་ད་ཆིང་རྒྱལ་རབས་སྐབས་ཀྱི་ཨ་ནི་མན་ཇུ་རྒྱལ་ཁབ་དང་མན་ཇུ་གཞུང་དང་ཨ་ནི་ཕྱི་རྒྱལ་གྱི་འབྲེལ་བ་ལ་ཨ་ནི་ཞིབ་འཇུག་བྱེད་ཡག་གི་དེབ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཡ། དེ་རེད། ད་ཡིག་ཚང་དེ་ཚོ་དེ་རེད། དེ་འདྲའི་སྒང་ལ་ད་ད་ལྟ་འདི་དབྱིན་ཇིའི་ཐེངས་གཉིས་པ། དབྱིན་ཇིའི་གཞུང་གི་སྐུ་ཚབ་ཐེངས་གཉིས་པ་མན་ཇུ་ལ་ཡོང་ཡ་འདིའི་སྐོར་ལ་ཨ་ནི་ད་ཡིག་ཚང་དེའི་དྲུག་པོའི་ནང་ལོགས་ན་བྲིས་ཡོད་ཡ་དེ་ཚོ་མར་ཕྱོགས་བསྡོམས་བྱས་ནས་ཨ་ནི་རྩོམ་པ་པོ་གིས་ད་ཚན་པ་རྗེས་མ་ནང་ལོགས་ནས་ཨ་ནི་འདི་ལ་ད་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་བཅས་མར་ཕྱོགས་བསྡོམས་བྱས་ནས་ཨ་ནི་མར་ངོ་སྤྲོད་བྱེད་ཡ་དང་། ད་དེའི་སྐབས་ཀྱི་མན་ཇུ་གཞུང་གི་དབྱིན་ཇིའི་སྐུ་ཚབ་དེ་ཚོ་དང་། སྐུ་ཚབ་དེ་ཚོ་ལ་ཨ་ནི་གཞུང་འབྲེལ་གྱི་སྒང་ནས་ད་ག་རེ་ག་རེ་བྱས་ཡོད་ཡ། ད་ཁོ་རང་ཚོ་གི་ཅིག་གོང་མ་དང་ཡང་ན་མན་ཇུ་གཞུང་གི་དཔོན་རིགས་དེ་ཚོ་དང་ཐུག་འཕྲད་བྱེད་ཡ་གི་སྐབས་ཀྱི་ད་གནས་ཚུལ་དེ་ཚོ་མར་རིམ་པ་བྱས་ནས་མར་བཀོད་ཡ་རེད་ཤག་ད་དེ་རིང་ཡིན་ན་དུས་ཚོད་གི་ད་འདང་མ་སོང་། དུས་ཚོད་དེའི་ཚེ་ད་སྐར་མ་10་20་ཟིག་གི་ཕལ་ཆེར་ཡ་ད་ཐལ་བ་ཤོར་འདུག་ད་ཡིན་ན་འདི་འདྲ་ཅིག་ངོ་སྤྲོད་བྱེད་ཆོག་ཅིག་ད་རེད། ད་འདིའི་བརྗོད་བྱ་འདི་མང་པོ་འདྲ་བོ་ཅིག་ཆགས་འདུག་དེ་འདི་སྒང་ལ་ད་ཚན་པ་རྗེས་མ་དེ་ཨ་ནི་བདུན་ཕྲག་རྗེས་མ་ནང་བཞག་ད་ད་རེས་ངོ་སྤྲོད་དེ་འདི་འདྲ་འདྲ་བོ་ཅིག་བཞག་བྱས་ན། ད་ད་རེས་ཀྱི་ལེའུ་འདི་གཙོ་བོ་དེ་ད་མན་ཇུ་གཞུང་གི་ཡིག་ཚང་ནང་ན་བྲིས་ཡོད་ཡ་གི་ད་གཏན་འབེབས་ཟེར་ཡ་གཏན་འབེབས་རྒྱལ་ཁབ་ཟེར་ཡ་དེ་ཚོ་ལ་ངོས་འཛིན་དང་། དེ་ནས་གཏན་འབེབས་ཟེར་ཡ་དེ་གི་གཏན་འབེབས་རྒྱལ་ཁབ་ཡིན་ཟེར་ཡ་དེ་གི་གོ་དོན་དང་། ད་ནང་བཞིན་ཅིག་མིང་རྒྱལ་རབས་སྐབས་ཀྱི་ཨ་ནི་གཏན་འབེབས་ཟེར་ཡ་དེ་དང་མ་འདྲ་ཡ་གི་ག་རེ་ཡོད་ཡ་དེ་བྱས་ནས་ཨ་ནི་ད་དེའི་ནང་ལོགས་ནས་གཏན་འབེབས་རྒྱལ་ཁབ་ནང་ལོགས་ནས་ད་དཔེ་མཚོན་དགོས་ཡ་དེ་ཨ་ནི་དཔེ་མཚོན་དགོས་ཡ་དེ་ཨ་ནི་དབྱིན་ཇི་རྒྱལ་ཁབ་དགོས། དེ་ནས་ད་དབྱིན་ཇི་དང་བོད་དང་ཨ་ནི་ད་ཡུ་རོབ་རྒྱལ་ཁབ་མང་པོ་ཐ་ན་ཨ་མི་རི་ཀ་ལ་སོགས་པ་ཨ་ནི་ད་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ནས་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར། གཏན་འབེབས་བྱེད་ཀྱི་ཡོད་ཡ་རྒྱལ་ཁབ་དེ་ཚོ་ཡིན་ཟེར་དེ་འདྲ་བཀོད་ཡོད་ཡ་དང་། ད་དེའི་ནང་ལོགས་ནས་དཔེ་མཚོན་དེ་ཨ་ནི་དབྱིན་ཇི་རྒྱལ་ཁབ་འདི་ལ་དཔེ་མཚོན་བཀོད། ད་དེའི་གོ་དགོས་ཡ་གི་རྒྱུ་མཚན་ཡང་ད་སྐབས་དེ་ད་ཚོ་དབྱིན་ཇི་གི་གནས་སྟངས་དང་ད་ག་ནང་བཞིན་ད་རྗེས་ཕྱོགས་ནས་མན་ཇུ་དང་མཉམ་དུ་འབྲེལ་བ་བྱུང་། དམག་འཁྲུག་བརྒྱབ། དེ་ནས་ཆིངས་ཡིག་བཞག་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོད་དུས་སྒང་ལ་ད་མན་ཇུ་དེ་མན་ཇུ་རྒྱལ་ཁབ་ལ་མཚོན་ན་ཨ་ནི་ད་ཕྱི་རྒྱལ་ནང་ལོགས་ནས་དབྱིན་ཇི་དེའི་འབྲེལ་བ་ད་བཟང་ངན་གང་ཕྱོགས་ནས་ཨ་ནི་གཏིང་ཟབ་པོ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ད་དེ་དཔེ་མཚོན་དུ་བཀོད་ཡ་དང་། ལྷག་པར་དུ་ད་དབྱིན་ཇི་རྒྱལ་ཁབ་སྐབས་དེར་ད་ཚོ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ནང་ལོགས་ཀྱི་ད་ཨང་དང་པོ་མིན་རུང་ད་ཅིག་ག་རེ་ཚོ་རེད། ད་རྩེ་ཕུད་གྲས་ཡིན་པ་དེ་འདྲ་ཆགས་བསྡད་ཡོད་དུས་སྒང་ལ་ད་འདི་དཔེ་མཚོན་བཀོད་ནས་ཨ་ནི་འདི་གི་ད་དབྱིན་ཇི་གི་གཏན་འབེབས་བྱེད་ཡ་དང་དབྱིན་ཇི་གི་ཕོ་ཉ་མན་ཇུ་གི་དཔོན་རིགས་ཐུག་ཡ་དང་གོང་མ་ཐུག་ཡ་གི་འདིའི་སྐོར་ངོ་སྤྲོད་གསལ་བོ་ཅིག་ཆགས་ཡིན་ན། ད་བོད་དང་ཡང་ན་རྒྱལ་ཁབ་དང་མན་ཇུ་ལས་ཆུང་བ་ཡིན་ཡ་གི་རྒྱལ་ཁབ་དང་ད་ཨེ་ཤེ་ཡ་རྒྱལ་ཁབ་དེ་ཚོ་ལ་ད་ཆེད་དུ་དོན་ཚན་དང་ལེའུ་བགོས་ནས་ཨ་ནི་འབྲི་མ་དགོས་ཡ། ཡིག་ཚགས་མང་པོ་ཅིག་ཨ་ནི་ག་རེ་ཟེར་དགོས་རེད། འབྲི་མ་དགོས་ཡ་ཆགས་ཀྱི་ཡོད་རེད། ད་མན་ཇུ་གི་འདི་འདྲ་གི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དེ་འདྲ་ལ་ཨ་ནི་ངོས་འཛིན་འདི་འདྲ་ཅིག་ཡིན་ན་ད་བོད་དང་ ད་དེ་ཚོ་ལ་ད་བཤད་མ་དགོས་ཡ་ཅིག་ཡིན་པ་དེ་ཆགས་ཀྱི་ཡོད། དེ་གཅིག་བྱས། དེ་ནས་ནི་ད་ལེའུ་འདི་གི་ད་མཇུག་དོན་ཟེར་ན་འདྲ། འདིའི་གི་ཞིབ་འཇུག་གི་གྲུབ་འབྲས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན། ཨ་ནི་མན་ཇུ་གཞུང་གི་ཡིག་ཆ་ནང་ལོགས་ལ་ཨ་ནི་རྒྱལ་ཁབ་གང་ཅིག་ཡིན་ན། ད་བོད་ལྟ་བུ་ཟེར་ན་བོད་ཨ་ནི་མན་ཇུ་ལ་གཏན་འབེབས་བྱེད་མཁན་གྱི་རྒྱལ་ཁབ་ཡིན་ཟེར་དེ་འདྲ་གོ་ཡོད་དུས་སྒང་ལ། མན་ཇུ་གཞུང་ལ་ཨ་ནི་བོད་ཀྱི་ས་ཆ་འདི་ཡང་ན་བོད་ཀྱི་རྒྱལ་ཁབ་ནང་ལོགས་ན་སྟོབས་ཤུགས་ཡོད་ཡ་དང་། ཡང་ན་ཤུགས་རྐྱེན་ཡོད་ཡ་དང་དེ་ཁྱབ་ཀྱི་ཡོད་མ་རེད། དེ་མཚོན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་བོད་གཏན་འབེབས་རྒྱལ་ཁབ་ཡིན་ཟེར་ཡ་དེ་གོ་བ་ཙམ་གྱིས་བོད་དེ་ཨ་ནི་མན་ཇུའི་མངའ་ཁོངས་མ་ཡིན་པ་དང་། བོད་མན་ཇུ་ལ་མཚོན་ན་ཕྱིའི་རྒྱལ་ཁབ་ཅིག་ཡིན་པ་དེ་རྦད་དེ་གཏན་འཁེལ་ཐུབ་ཀྱི་ཡོད་རེད། གཏན་འཁེལ་ཐུབ་ཀྱི་ཡོད་རེད། དེ་རྦད་དེ་ར་འཕྲོད་གསལ་བོ་ཆགས་ཀྱི་ཡོད་རེད། ད་དེ་འདྲ་གི་ངོས་ནས་ཨ་ནི་ད་ལྟ་གི་གཏན་འབེབས་དང་། དེ་མ་མཉམ་དུ་གཏན་འབེབས་དང་མཉམ་དུ་ཆོས་ལུགས་ཟེར་ཡ་དེ། ད་ཆོས་ལུགས་སྐོར་དེ་མ་ཡོང་དུས་ལ་མན་ཇུ་གཞུང་གིས་ཁོ་རང་ཚོ་ཡིག་ཆ་ནང་བཤད་ཡ་ཡིན་ན། ད་རྦད་དེ་དབྱིན་ཇི་ལ་སོགས་པ། ད་ག་ནང་བཞིན་ད་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་ཅིག་ད་དཔེར་ན་ཧོ་ལན་ཌི་དང་། དེ་ནས་ད་ཕོར་ཅུ་གལ་དང་ཧྥ་རན་སི་ལ་ཨི་ཊ་ལི་ལ་སོགས་པ་གིས་ཨ་ནི་མན་ཇུ་གོང་མ་ལ་ད་རྦད་དེ་མན་ཇུ་གཞུང་ལ་ང་ཚོ་ཆོས་ལུགས་སྤྲད་རོགས་གནང་ཟེར་ཞུ་བ་ཕུལ་འདུག་ཟེར། ད་ཁོ་རང་ཚོ་གིས་དེ་འདྲ་བྲིས་ཡོད་རེད། དེ་འདི་སྒང་ལ་ད་ཅིག་དེ་འདྲ་གི་གནས་སྟངས་འོག་ནས་ཨ་ནི་བོད་ཀྱི་ཆོས་བོད་ཀྱི་གཏན་འབེབས་བྱེད་ཡ་རེད་ཟེར་ཡ་དང་། བོད་ལ་ཆོས་ལུགས་སྤྲད་ཡ་རེད་ཟེར་ཡ་དེ། དེ་ཚོའི་ངོ་བོ་དེ་ག་འདྲ་ཅིག་ཆགས་ཡོད་ན། རང་བཞིན་གྱི་ད་རིམ་པ་བྱས་ནས་གསལ་བོ་ཆགས་ཀྱི་ཡོད་ཙང་། ད་ད་རེས་ཀྱི་ལེའུ་དེ་དེ་འདྲ་འདྲ་བོ་ཅིག་རེད། ད་ད་རེས་དུས་ཚོད་མང་པོ་ཅིག་འགྱེལ་འདུག་དེ་དུས་ཚོད་ཟིན་ནས་རྦད་དེ་སྐར་མ་མང་པོ་ཅིག་ག་རེ་ཟེར་དགོས་རེད། ཆགས་འདུག་དེ་འདི་སྒང་ལ་ཡང་ཉན་མཁན་དེ་ཚོ་ལ་ཞེ་དྲག་རང་རང་དྲག་ན་ཡང་ཅིག་ཉན་ཡ་ལ་དཀའ་ལས་ཁག་པོ་འདྲ་བོ་ཅིག་ཉན་ཡ་ལ་སུན་སྣང་འདྲ་བོ་ཅིག་ཡ་ཉེན་ཁ་ཡོད་རེད། བྱས་ཙང་ད་ད་རེས་ཀྱི་ངོ་སྤྲོད་དེ་འདི་ནས་མཚམས་འཇོག་ཆོག་ཅིག་ཨ་ནི་ད་བདུན་ཕྲག་རྗེས་མ་ནང་ལ་མུ་མཐུད་དུ་ད་འདི་གི་རིམ་པ་བྱས་ནས་ངོ་སྤྲོད་བྱས། ད་རྗེས་མ་གི་བདུན་ཕྲག་དེ་ན་དེའི་ཚེ་ག་རེ་ཟེར། སྒྲུང་འདྲ་བོ་ཅིག་སྙན་པོ་འདྲ་བོ་ཅིག་མང་པོ་ཅིག་ཡོད་རེད། དེ་འདི་སྒང་ལ་དེ་ཡང་དེའི་ཚེ་ཅིག་ཡིག་ཆ་ངོ་སྤྲོད་བྱེད་ཡ་འདྲ་བོ་ཡོད་མ་རེད། ནི་དེའི་ཚེ་ག་རེ་ཟེར་རེད། སྒྲུང་འདྲ་བོ་སྙན་པོ་འདྲ་བོ་ཅིག་ཡོད་རེད། བྱས་ཙང་དེའི་ཚེ་ཉན་ཡ་དེ་དེ་བོ་ཡོད་ཀྱི་རེད་བསམ་གི། ད་ད་རེས་འདི་ནས་ཨ་ནི་མཚམས་འཇོག་ཆོག་ཅིག་ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་གི་སྨོན་ལམ་དང་བཅས་ནས། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། འོ་ཡ། ཐུགས་རྗེ་ཆེ།